ཚང་མ་ལོ་ཁམས་བཟང་། ཨོ་ད་དེ་རིང་འཇིག་རྟེན་ཁམས་ཀྱི་སློབ་ཚན་ལེ་ཚན་ང་ཚོ་གཉིས་པ་དུ་འགྲོ་བསྡད་ཡོད་རེད། ད་ཁ་སང་འཇིག་རྟེན་ཁམས་ནང་ལ་ང་ཚོ་སློབ་ཚན་ལེ་ཚན་དང་པོ་ནང་ལ་འཇིག་རྟེན་ཁམས་ལབ་དེ་ཨ་ནི་སྤྱིར་བཏང་ཚན་རིག་གི་ལྟ་ཕྱོགས་ག་འདྲས་ཅིག་མེད་རེད་བ། འཇིག་རྟེན་ཁམས་ཀྱི་གྲུབ་ཚུལ་དེ་གས་ག་འདྲས་ཅིག་མེད། ཨ་ནི་ང་ཚོ་ནང་པ་ནང་དོན་རིག་པ་དང་ང་ཚོ་ནང་ཆོས་བརྒྱུད་ནས་ང་ཚོ་འཇིག་རྟེན་ཁམས་ཀྱི་གྲུབ་ལུགས་ག་འདྲས་ཅིག་ཤེས་ཀྱི་ཡོད་མེད་འདི་དང་། ཨ་ནི་ང་ཚོ་བོད་ལུགས་དང་ཕྱི་ལུགས་ར། དམིགས་བསལ་བོད་ལུགས་ནང་ལོགས་ལ་ཨ་ནི་ང་ཚོ་ནང་ཆོས་དང་ཨ་ནི་འདི་སྒང་ལ་ང་ཚོ་གི་བོད་པའི་གི་ཨ་ནི་རྩིས་དང་འདི་གའི་བརྒྱུད་ནས་ང་ཚོ་གི་འཇིག་རྟེན་ཁམས་ཀྱི་ཆགས་སྟངས་དང་ཆགས་ཚུལ་ག་འདྲས་ཅིག་མེད། དེ་ནས་ཨ་ནི་ཕྱི་ལུགས་ནང་ལོགས་ལ་ཨ་ནི་ང་ཚོ་གི་མུ་སྟེགས་པ་དང་ཨ་ནི་ཁ་ཆེ་ཡེ་ཤུ། འོ་ཆོས་ལུགས་འདི་གའི་སོ་སོ་སོ་གི་ཨ་ནི་འཇིག་རྟེན་ཁམས་ག་འདྲས་གྲུབ་པའི་ཁོང་ཚོ་མང་ཆེ་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཡིན་ཙང་འཇིག་རྟེན་ཁམས་གྲུབ་སྟངས་ག་འདྲས་ཅིག་མེད། ཁོ་རང་ཚོ་གི་ངོ་བོ་ཐོག་ནས་ག་འདྲས་ཞིག་འགྲེལ་བཤད་རྒྱག་ཡོད་མེད། འོ་དེ་གའི་ཚང་མ་འགྲེལ་བཤད་ཞིག་འགྲོ་ཚར་བ་རེད། རེད་བ། ཨ་ནི་ད་ང་ཚོ་ཁ་སང་གི་སློབ་ཚན་ནང་ཧ་གོ་བ་ནང་བཞིན་ཚན་རིག་པའི་གི་ངོ་བོ་ནས་ཨ་ནི་ང་ཚོ་གི་འཇིག་རྟེན་ཁམས་འདི་ཨ་ནི་ང་ཚོ་གས་གཏོར་ཆེན་པོ་ནས་རེད་བ། གས་གཏོར་ཆེན་པོ་ནས་བྱུང་བའི་གི་ང་ཚོ་གི་ངོས་འཛིན་དགོས་རེད་བ། དེ་ད་ག་སེ་བ་སེ་ངོས་འཛིན་རྒྱུ་མིན་པ་བྱས། ད་འདི་ག་ལ་ང་ཚོ་གི་ཨ་ནི་བརྟག་དཔྱད་དང་ཁུངས་དང་ལུང་མང་པོ་ཞིག་བཏོན་ཡོད་རེད་བ། འོ་དེ་འདྲ་བྱས་ད་ང་ཚོ་ཚན་རིག་གི་ངོ་བོ་བརྒྱུད་ནས་ང་ཚོ་གི་འཇིག་རྟེན་ཁམས་འདི་གས་གཏོར་ཆེན་མོ་ནས་ང་ཚོ་བྱུང་བཞག་རེད། ང་ཚོ་གས་གཏོར་ཆེན་མོ་ལབ་ཡ་དེ་ཁ་སང་སློབ་ཚན་ལེ་ཚན་དང་པོ་ནང་ལ་གས་གཏོར་ཆེན་མོའི་སྐོར་ལ་རོབ་ཅིག་འགྲེལ་བཤད་བྱུང་རེད་བ། ང་ཚོ་གས་གཏོར་ཆེན་མོ་ལབ་ཡ་དེ་མིང་དེ་ག་འདྲ་ཐོབ་ཡོད་མེད་དང་། དེའི་ནང་ལ་སྣང་སྲིད་རིག་པ་ལབ་ནའི་འགྲིག་འདུག་རྣམ་དཔྱོད་རིག་པ་ལབ་ནའི་འགྲིག་ཁོ་ཚོ་མ་འདྲ་མ་འདྲ་གི་འདི་འདྲ་ག་ལ་བསམ་ཚུལ་ག་འདྲ་སླེབས་ཡོད་མེད་དང་རེད་བ། ཨ་ནི་གོ་བ་ག་འདྲ་ཡོད་མེད། འོ་དེ་འདྲའི་ཚང་མ་ཅིག་རོབ་ཅིག་བྱུང་རེད་ར། ད་དེ་རིང་གཙོ་བོ་དེ་ཨ་ནི་ང་ཚོ་འཇིག་རྟེན་ཁམས་ང་རང་ཚོ་གི་ཨ་ནི་སློབ་དེབ་ད་ག་ད་བསླབ་གཞི་གི་སྒྲོམ་གཞི་ནང་ཡོད་མ། བསླབ་གཞིའི་སྒྲོམ་གཞི་གཞིར་བཟུང་གི་ང་ཚོ་འཇིག་རྟེན་ཁམས་ཀྱི་གོ་རྟོགས་དེ་མ་ཅིག་རིམ་པ་ཞིག་འགྲོ་ཡིན་རེད་བ། ད་ང་ཚོ་སློབ་དེབ་དང་བསླབ་གཞིའི་ནང་ཡོད་རྒྱུ་གི་འཇིག་རྟེན་ཁམས་ད་ང་ཚོ་གི་སྒྲོམ་གཞི་ནང་མར་འགྲོ་བས་ན། ད་འཇིག་རྟེན་ཁམས་ལབ་དུས་ཙམ་པ་ང་ཚོ་ལམ་སང་ག་རེ་ལབ་ན། ཉི་མའི་ཁྱིམ་རྒྱུད་དེ་ང་ཚོ་འཇིག་རྟེན་ཁམས་ནང་ཚུད་ཡོད་པ་རེད་བ། བྱས་ཙང་ཁ་སང་ལབ་པ་ནང་བཞིན་འཇིག་རྟེན་ཁམས་ལབ་དེ་ཨ་ནི་སྟོང་སང་སྟོང་ཁམས་ཆེན་པོ་བས་ཧང་སང་ཆེན་པོ་ཅིག་ང་རང་ཚོ་གི་ཚོད་དཔག་མ་ཐུབ་ཡ་རེད་བ། དཔྱད་པ་བྱེད་མ་ཐུབ་ཡ་གི་དེ་འདྲ་གི་སྟོང་ཁམས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། དེའི་ནང་ལོགས་ལ་ཨ་ནི་ཉི་མའི་ཁྱིམ་རྒྱུད་ང་རང་ཚོ་འཛམ་བུ་གླིང་སའི་གོ་ལ་དང་གཟའ་བརྒྱད། དེ་རྣམས་དོ་དེ་གི་ཚང་མ་ཉི་མའི་ཁྱིམ་ཉི་མ་ལ་འཁོར་བཞིན་པ། ཉི་མའི་ཁྱིམ་རྒྱུད་དེ་ཨ་ནི་ང་ཚོ་དགུ་ཚིགས་སྐྱ་མོ་གི་ནང་ལོགས་ལ། ཡེ་ཅིན་འཁོར་དགུ་ཚིགས་སྐྱ་མོའི་ནང་འཁོར་བཞིན་པ་བྱས། ཨ་ནི་དགུ་ཚིགས་སྐྱ་མོ་ནས་ཕར་བརྒལ་བས་ན་ད་དུང་འདི་ནང་འཇིག་རྟེན་ཁམས་ནང་ལ་དགུ་ཚིགས་ཐེར་འབུམ་མང་པོ་ཡོད་རེད་ར། དགུ་ཚིགས་རེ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 ་ནང་ལ་སྐར་མ་ཉི་མ་ནང་བཞིན་ཉི་མ་འདི་སྐར་མའི་ངོ་བོ་གཅིག་རེད་བ། ཉི་མ་ནང་བཞིན་སྐར་མ་བས་ཐེར་འབུམ་བརྒྱ་ལ་བརྒལ་བ་འདི་ཡོད་རེད། བྱས་ཙང་ད་དེ་འདྲའི་སྐོར་འཇིག་རྟེན་ཁམས་ཆེན་པོ་འདི་ནང་ལ་དགུ་ཚིགས་སྐོར་དེ་འདྲའི་མང་པོ་བས་ཐེར་འབུམ་ཐེར་འབུམ་ལྷག་བརྒལ་སྐྱོ་འདི་ཡོད་རེད། ནི་ང་ཚོས་ཚོད་དཔག་ག་ཚོད་རྒྱག་ཐུབ་རེད་བསམ་བཏང་ན་རེད་བ། འོ་དེ་རེད། བྱས་ཙང་ད་འཇིག་རྟེན་ཁམས་ཆེན་པོ་འདི་ནང་ལ་ད་ང་རང་ཚོ་གི་མ་ཚུལ་རྡོག་རྡོག་ཅིག་ཚུལ་སྦྱངས་པས་ན་ང་ཚོ་འཇིག་རྟེན་ཁམས་ན་འཇིག་རྟེན་ཁམས་ཀྱི་ངོས་ལ་ག་འདྲ་ཅིག་མེད་ངོ་བོ་ག་འདྲ་གྲུབ་ཀྱི་མེད་དང་། གཙོ་བོ་དེ་ང་རང་ཚོ་ལ་འབྲེལ་བ་ཐུག་བསྡད་རྒྱུའི་ཉི་མའི་ཁྱིམ་རྒྱུད། འདི་གཉིས་ཀ་འདི་གཉིས་ཀྱི་གཙོ་བོ་དེ་གང་ལ་མ་ཞིག་འགྲོ་ན་ར། ད་སྔོན་ལ་ཉི་མའི་ཁྱིམ་རྒྱུད་ར། ཉི་མའི་ཁྱིམ་རྒྱུད་འདི་ད་ང་ཚོ་ཉི་མའི་ཁྱིམ་རྒྱུད་ལ་ཉི་མའི་ཁྱིམ་རྒྱུད་ལ་ཟིན་པ་མིང་སྐོར་ག་འདྲ་ཐོབ་འདུག་ལབ་ན་ཉི་མའི་ཁྱིམ་རྒྱུད་ཟེར་ར། ཉི་མའི་ངོ་བོ་གཙོ་བོ་གལ་ཆེན་པོར་འཛིན་གཙོ་བོར་བཞག་ནི། འདི་གང་ལ་མིང་ཐ་སྙད་སྐོར་ལྟ་སྟངས་འདིར་དོ་ཉི་མའི་ཁྱིམ་རྒྱུད་སོ་ལར་སིས་ཊམ་ལབ་ར། ད་བྱས་ཙང་ཁྱིམ་རྒྱུད་འདི་གང་ཚ་ཁྱིམ་རྒྱུད་འདི་ནང་ལ་གཟའ་བརྒྱད་ཁ་སང་གཟའ་དགུ་ལ་སྤྱིར་བཏང་གཟའ་དགུ་ཡོད་རེད། སྤྱིར་བཏང་གཟའ་སྔོན་མ་གཟའ་དགུའི་ངོ་བོ་བརྩི་སྐོར་དེ་ཕྱིས་སུ་ཨ་ནི་2006གི་སྤྱི་ཟླ་8པའི་གཡས་གཡོན་དུ་ད་རྒྱལ་སྤྱིའི་སྐར་དཔྱད་ལྷན་ཚོགས་ཀྱིས་ད་ང་ཚོ་གཟའ་དགུ་པ་འདི་ར་པི་ལུ་ཊོ་ལབ་དོ་ཤིང་སྐྱེས། ད་འདི་གཟའ་ངོ་བོ་ནང་ལ་ཚུད་མི་འདུག་ག་ལ་ན་གཟའ་ལབ་ཡ་ཁོ་རང་ལ་ག་ལ་ཆ་རྐྱེན་ག་འདྲ་ཞིག་དགོས་ལབ་ན་ཟེར་བ། ཁོ་རང་གི་འཁོར་ལམ་ངེས་ཅན་ཞིག་ནང་ལ་འཁོར་ཐུབ་མཁན་ཅིག་བྱས་ཆ་རྐྱེན་དང་པོ་དེ་རེད་བ། དེ་ནས་གཟའ་ལབ་ཡ་འདི་ག་ཅིག་ཆ་རྐྱེན་གཉིས་པ་གལ་ཆེ་ཤོས་ག་རེ་དགོས་ལབ་ན། ཁོ་རང་གི་ཟེར་བ་ལྗིད་ཚད་དང་བོངས་ཚད་ཆེན་པོ་ཞིག་དགོས་རེད། ལྗིད་ཚད་བོངས་ཚད་ཆེན་པོ་ཞིག་གིས་ཡོད་པའི་གི་རྐྱེན་གྱིས་ཁོ་རང་དེ་གི་ལྗིད་ཚད་དང་བོངས་ཚད་ཆེན་པོ་ཡོད་ཀྱི་ཤུགས་དེ་གིས་ཁོ་རང་གི་བཟོ་ལྟ་སྐོར་བ་ཅིག་སི་ཕེ་རི་ཀལ་ལབ་དང་ཟླུམ་གཟུགས་ཀྱི་ངོ་བོ་ག་ལ་སྐོར་འཁོར་དེ་ནི་འདི་གི་ཤུགས་དེ་གི་བོངས་ཚད་དང་རྒྱ་ཁྱོན་ཆེན་པོ་དེ་གི་ཤུགས་དེ་གིས་ཁོ་རང་གི་བཟོ་ལྟ་དེ་སི་ཕེ་རི་ཀལ་ག་འཁོར་ཐུབ་མཁན་དེ་འདྲ་ཅིག་བྱས། ཆ་རྐྱེན་གལ་ཆེ་ཤོས་གསུམ་པ་དེ་ག་རེ་ལབ་ན་ཟེར་བ་གཟའ་ལབ་དེ་ངོ་བོ་ག་འདྲ་ཅིག་ཡོད་ན། ཆེན་པོ་དང་ཞེང་ཁ་ཆེན་པོ་རྒྱ་ཆེན་པོ་དང་བོངས་ཆེན་པོ་ར་རྣམ་རྟོག་གི་ཨ་ནི་ཁོའི་གི་ལྗིད་ཁོག་ཆེན་པོ་ཡོད་པའི་རྐྱེན་གྱིས་ཨ་ནི་ཁོ་ལ་འཐེན་ཤུགས་ཤུགས་ཆེན་པོ་ཅིག་རང་བཞིན་གྱིས་ཡོད་པ་རེད་བ། བྱས་ཙང་འཐེན་ཤུགས་ཤུགས་ཆེན་པོ་རང་བཞིན་ཡོད་དུས་ཙམ་པ་གཟའ་ཁོ་རང་གི་འཁོར་ལམ་ཅིག་ཡོད་ར་ཨོར་བིཊ་ར་ཉི་མའི་ཁྱིམ་རྒྱུད་ནང་ལ་འཁོར་ལམ་འདི་ནང་ལོགས་ལ་སོ་སོའི་གི་མདུན་གྱི་འཁོར་ལམ་ནང་ལོགས་ གང་ལྟར་གཟའ་གཞན་པ་སླེབས་མ་ཐུབ་ཡ་གང་ལྟར་དེ་གིས་ཀྱི་ཕར་ནུས་པ་སྤྲད་ཐུབ་མཁན་ཅིག་ཡོད་ར། དེ་འདི་གི་ཁྱད་ཆོས་ལྡན་པ་ཞིག་དགོས་འདུག་ག་ལ་འཁོར་ལམ་ནང་ལ་གཟའ་གཞན་པ་ཕར་གཙང་མ་བཟོས་དུས་ནི་སོ་སོ་ལམ་ཁ་མ་བཀག་ཡ་ཅིག་ཡོད་ར། འོ་དེ་འདྲའི་ཁྱད་ཆོས་བརྒྱད་བྱས་གསུམ། དེ་འདྲའི་ཚང་སྐྱོར་ཅིག་ལ་ང་ཚོ་ཨ་ནི་གཟའ་ཡི་ངོ་བོ་གྲུབ་ཀྱི་འདུག་བྱས་ཙང་གཟའ་ངོ་བོ་གྲུབ་དུས་ཙམ་པ་ད་པླུ་ཊོ་ལབ་དེ་ཨ་ནི་ཤིང་སྐྱེས་རེད་བ། ད་པླུ་ཊོ་ལབ་དེ་ཨ་ནི་དེ་འདི་པླུ་ཊོ་ཁོ་རང་དེའི་རྩིས་གཞི་ཨ་ནི་བོང་ཆུང་ཆུང་དང་རེད་བ། བོང་ཚད་ཆུང་ཆུང་ཨ་ནི་ལྗིད་ཁོག་ཆུང་ཆུང་བྱས། ཨ་གཅིག་ནས་གྲུབ་ཡ་ཁོ་རང་ངོ་བོ་ཁོ་རང་ཨ་ནི་ག་རེ་ལབ་ན། ཌསཊ་དང་པར་ཊི་ཀལ་ལབ་དང་ཌསཊ་དང་ད་ག་འདྲ་ཐལ་བ་དང་ཨ་ནི་འདི་རླུང་གིས་གྲུབ་བཞག་རྒྱུ་ད་འདི་ཤུགས་ཆེན་པོ་ཅིག་ཡིན་དུས་ཙམ་པ་དེའི་ངོ་བོ་གསུམ་གྱི་ནང་ལ་ཚུད་ཐུབ་མེད་ས་རེད། རེད་བ། དེ་འདྲའི་ཕྱིན་ད་ག་འདྲ་2006་སྤྱི་ཟླ་8་པའི་གཡས་གཡོན་དུ་བ་བྱས་ནས་ཨ་ནི་རྒྱལ་སྤྱིའི་སྣང་སྲིད་རིག་པ་ལབ་ནས་འདྲ་ད་སྐར་དཔྱད་ལྷན་ཚོགས་ལབ་ནས་དེ་གི་གི་ཨ་ནི་ཁོ་གཟའ་དགུ་པ་དེ་གཟའ་ཡི་ངོ་བོ་ནང་ཁོངས་སུ་མ་གཏོགས་བྱས་ཨ་ནི་dwarf planet ལབ་ནས་རེད་བ། ད་གཟའ་ཆུང་མ་ལབ་ནས་འགྲིག་གི་རེད་བ། དེ་འདྲའི་གི་ངོ་བོ་ག་ལ་བཞག་འདུག་བ། འོ་འདིར་ད་ག་འདྲ་ད་ལྟ་ངས་ད་ལྟའི་དུས་སང་ཡོད་པའི་གི་གཟའ་བརྒྱད་བརྩིས་འདུག་བ། གཟའ་བརྒྱད་ནས་ཨ་ནི་ག་ལ་ན་གཟའ་ལྷག་པ་གཟའ་པ་སངས་གཟའི་གོ་ལ་ར། དེ་ནས་གཟའ་མིག་དམར། དེ་ནས་གཟའ་ཕུར་བུ། གཟའ་སྤེན་པ། ཨ་ནི་གཟའ་རྣམ་རྒྱལ། གཟའ་མཚོ་རྒྱལ་ལབ་ནས། འོ་འདི་འདྲ་བྱས་ནས། ད་སྔོན་མ་དུས་ཚོད་ག་ལ་ཡང་ང་ཚོ་གི་པི་ལེ་ནེཊ་ལབ་དུས་མང་ཆེ་གི་གཟའ་སྐར་གཟའ་སྐར་གཟའ་སྐར་ལབ་སྔོན་མ་ང་རང་ཚོ་གི་སྤྱི་ཚོགས་ནང་ལབ་སྟངས་ཅིག་ཡོད་རེད་བ། དེ་ཕྱིས་སུ་ད་མང་པོ་ཞིག་འགྱུར་བ་འགྲོ་རེད། ག་ལ་ན་གཟའ་སྐར་ལབ་ནས་པི་ལེ་ནེཊ་ལ་གཟའ་སྐར་ལབ་ནས་ཡོང་མི་འདུག་གཟའ་ཁོ་རང་མ་ལབ་ནས་ར། སྐར་མ་སྐར་མ་ལབ་ནས་སྐར་མ་དང་གཟའ་ཁོ་རང་གི་ཡང་ཁྱད་ཆོས་དང་ངོ་བོ་ཚང་མ་ལོགས་ཀ་རེད། ད་ལྟ་དེ་མ་ལི་ཡོད་རེད་བ། བྱས་ཙང་གཟའ་སྐར་ལབ་ཡ་མི་འདུག་ང་ཚོ་གི་པི་ལེ་ནེཊ་ལ་གཟའ་ལབ་མ་གཏོགས། འོ་དེ་འདི་གི་ཡང་ང་ཚོ་གི་ཕྱིས་སུ་ག་ལེ་ག་ལེ་ད་ང་རང་ཚོ་མགོ་ཚོས་ཀྱི་ཚོས་ཀྱི་ཚོས་ཀྱི་ག་ལེ་ག་ལེ་ང་རང་ཚོ་དབྱེ་བ་ཕྱེ་གི་ཕྱེ་གི་ཕྱེ་ནས་ཁ་གསལ་གསལ་འགྲོ་ཡ་དེ་ད་ག་འདྲ་ཚན་རིག་སློབ་གཉེར་བྱེད་མཁན་ཅིག་གི་རང་བཞིན་ཅིག་རེད་བ་ག་འདྲ། འོ་དེ་རེད། ད་གཟའ་བརྒྱད་ནས་གཟའ་ལྷག་པ་དང་ད་ཉི་མ་དང་ཐག་ཉེ་ཤོས་གཟའ་བརྒྱད་ཡོད་ར། གཟའ་བརྒྱད་ནས་ཐག་ཉེ་ཤོས་གཟའ་ལྷག་པ་བྱས། དེ་ནས་གཟའ་པ་སངས། དེ་ནས་གཟའི་གོ་ལ་ང་ཚོ་གཟའི་གོ་ལ་དེ་གཟའ་ཉི་མ་དང་ཐག་ཉེ་ཤོས་གསུམ་པ་དེ་རེད་བ། དེའི་རྗེས་ལ་གཟའ་མིག་དམར། དེ་ནས་གཟའ་ཕུར་བུ་ལབ་དུས་ཙམ་པ་ད་གཟའ་བརྒྱད་ནས་ཆེ་ཤོས་དེ་རེད་གཟའ་ཕུར་བུ་རེད་བ། དེ་ནས་གཟའ་སྤེན་པ། དེ་ནས་རྣམ་རྒྱལ་མཚོ་རྒྱལ་ལབ་ནས། འོ་དེ་འདྲ་ཅིག་གཟའ་བརྒྱད་བྱས་རེད་བ། སྔོན་མ་ཡིན་ན་ཤིང་སྐྱེས་ཡིན་ཉི་མའི་ཁྱིམ་རྒྱུད་གཏོགས་ཀྱི་འདུག་ད་ང་ཚོ་འདི་ནང་ལ་སི་ལའིཌ་ནང་འདུག་བ། ད་ཆ་དེ་ཉིད་བོང་ཆུང་བའི་རྒྱུ་མཚན་གྱིས་གཟའ་རུ་ངོས་འཛིན་མི་བྱེད་པར་དང་གནམ་རིག་ལྷན་ཚོགས་ཀྱིས་ཐ་སྙད་འདི་ཐག་བཅད་དེ་འདི་གཏན་ལ་ཕབ་ནས་གཟའ་བརྒྱད་འདི་ངོས་འཛིན་བྱས། གཟའ་དགུ་པ་འདི་ཁོ་རང་གི་གཟའ་གི་ངོ་བོ་གཟའ་གྲུབ་པའི་ལ་ངོ་བོ་ཚང་དགོས་རེད་བ། ཁྱད་ཆོས་ཚང་དགོས་རེད་བ། དེའི་ཁྱད་ཆོས་གསུམ་པོ་གལ་ཆེན་པོ་གསུམ་ད་གིན་འགྲེལ་བཤད་རྒྱག་སོང་། དེ་ཚང་མེད་ཙང་ནི་གཟའ་གི་ངོ་བོ་ཁོངས་སུ་གཏོགས་ཐུབ་ཡོད་མ་རེད། བྱས་ཙང་dwarf planet ལབ་ནས་གཟའ་ཆུང་མ་ལབ་ནས་འདི་བཞག་འདུག་བ། དེ་གཅིག་བྱས། ད་ད་ལྟ་པར་ན་གཟིགས་དང་ར། ཉི་མ་འདི་ད་ལྟ། ད་ཉི་མ་འདི་དཀྱིལ་མ་ཉི་མའི་གི་ཁུངས་གཡས་གཡོན་ལ་ད་འཁོར་བསྡད་སྐྱོར་དེ་དང་ཤོས་དེ་མར་ཁུ་རི་ལབ་ན་གཟའ་ལྷག་པ་རེད་བ། ཝེ་ནས་ལབ་ན་གཟའ་པ་སངས། དེ་ནས་Earth ཡང་མིན་ན། སའི་གོ་ལ་ཡང་མིན་ན་ང་ཚོ་འཛམ་བུ་གླིང་། དེ་ནས་ང་དེའི་རྗེས་ལ་Mars ལབ་རེད་བ། དེ་ནས་Jupiter ད་Jupiter ད་ང་ཚོ་གཟའ་བརྒྱད་ནང་ནས་གཟའ་ཆེ་ཤོས་དེ་རེད་རེད་བ། ཨ་ནི་Saturn གཟའ་སྤེན་པ། Uranus ར་རྣམ་རྒྱལ། གཟའ་རྣམ་རྒྱལ་ར། Neptune ལབ་ན་གཟའ་མཚོ་རྒྱལ། ད་གཟའ་བརྒྱད་དེ་འདྲའི་ཕྱིན་ཆགས་སྟངས་དེ་འདྲའི་ཕྱིན་ཚང་མ་སོ་སོ་ཁྱད་ཆོས་དང་སོ་སོ་གི་ནུས་པ་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ར། ཨ་ནི་འཁོར་ལམ་སོ་སོ་གི་ཉི་མ་ལ་སྐོར་ར་རྒྱག་དུས་ཙམ་པ་ཨ་ནི་འཁོར་ལམ་ངེས་ཅན་ཅིག་ནང་ལ་འཚང་ཁ་མེད་པ་བྱས་ར། སོ་སོ་འཁོར་ལམ་ནང་ལ་འདི་ཕྱིན་འཁོར། ད་འཁོར་ལམ་སོ་སོ་ངེས་ཅན་འགྲུབ་པའི་དེ་གི་ཚང་མ་རྐྱེན་དང་རྒྱུ་དང་རྐྱེན་མང་པོ་ཅིག་ལ་ཐུག་བསྡད་ཡོད་ར། གཟའ་སོ་སོ་ཆེ་ཆུང་གི་ཁྱད་པར་དང་བོང་ཚད་དང་གདོས་ཚད་ཁྱད་པར་རེད་བ། ཨ་ནི་ཕར་ཚུར་གྱི་གཟའ་ཕན་ཚུན་ཕར་ཚུར་གྱི་འཐེན་ཤུགས་དེ་འདྲའི་ཁྱད་པར་མང་པོ་ཅིག་བརྟེན་ནས་ཁོ་རང་ཚོ་མ་བརྡུང་བ་བྱས་གཅིག་གཅིག་ལ་དཔེ་སྐོར་ཏག་ཏག་བྱས་ནས་འཁོར་བསྡད་ཀྱི་ཡོད་རེད་བ། ད་གཟའ་རེ་རེ་སོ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 ་ལ་ཡང་ཨ་ནི་ཡང་ཟླ་བ་ཆེ་ཆུང་འདྲ་མ་འདྲ་དང་ཟླ་བ་མང་ཉུང་འདྲ་མ་འདྲ་རེད་བ། ང་རང་ཚོ་སའི་གོ་ལ་འགྲོ་ད་འཛམ་བུ་གླིང་ཆ་བཞག་ན་ང་ཚོ་ཟླ་བ་གཅིག་ཡོད་རེད་བ། དེ་ཡང་ང་རང་ཚོ་གི་འཁོར་སྟངས་ར་ངེས་ཅན་ཅིག་ལ་འཁོར་དགོས་རེད་བ། བྱས་ཙང་འོ་དེ་འདྲ་བྱས་ནས་ད་ཉི་མའི་ཁྱིམ་རྒྱུད་དེ་མ་ཕྱིན་ཆད་ཨ་ནི་རྗེས་སུ་ད་ག་ད་དེ་རྗེས་མའི་ལེ་ཚན་ནང་ཉི་མའི་ཁྱིམ་རྒྱུད་རེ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 ་གི་ཁྱད་ཆོས་དང་ངོ་བོ་རེད་བ། ཨ་ནི་དམིགས་བསལ་ག་རེ་ཡོད་མེད་དེ་གའི་ཞིབ་ཕྲ་དེ་རྗེས་མའི་ལེ་ཚན་ནང་འགྲོ་བའི་འབད་བརྩོན་བྱེད་ཀྱི་ཡིན། ད་ད་ལྟ་འདི་མདོར་བསྡུས་ཙམ་ཅིག་བྱས་ར། ད་འདི་ནས་འདི་རེད། འདི་ན་སི་ལའིཌ་ན་གཟིགས་དང་ར། གཟའ་སོ་སོ་སོ་གི་ཨ་ནི་ཉི་མ་དང་རྒྱང་ཐག་ག་ཚོད་ཡོད་མེད་ར། འདི་སྐར་དཔྱད་རྩིས་གཞི་ནང་ད། སྐར་དཔྱད་ཀྱི་རྩིས་གཞི་ནང་ལ་རྩིས་གཞི་བཞག་སྟངས་ཅིག་ཡོད་ར། སྐར་དཔྱད་རྩིས་གཞི་དང་ང་ཚོ་ཀི་ལོ་མི་ཊར་གྱི་ཚད་དང་སྐར་དཔྱད་རྩིས་གཞི་ལ། Astronomical unit ལབ་ན་སྐར་དཔྱད་རྩིས་གཞི་ར། སྐར་དཔྱད་རྩིས་གཞི་འདི་ཁོ་ཚོ་ཀི་ལོ་མི་ཊར་ག་ཚད་ཅིག་ལ་སྐར་དཔྱད་རྩིས་གཞི་ག་ཚད་བརྩིས་འདུག་ར། འདི་ལོགས་ཀ་ལོགས་ཀ་ཡོད་ར། བྱས་ཙང་ང་ཚོ་གི་སྐར་དཔྱད་རྩིས་གཞི་ལབ་དེ་ད་ཁོ་གཟའ་ཕན་ཚུན་ར། ང་ཚོ་ཉི་མའི་ཁྱིམ་རྒྱུད་ནང་ལ་ཡོད་གཟའ་བརྒྱད་ཡོད་དུས་གཟའ་ཕན་ཚུན་བར་གྱི་བར་ཐག་འཚོལ་ཡ་དང་ཉི་མ་ནས་བར་ཐག་འཚོལ་ཡ་དང་དེ་གའི་མང་ཆེ་ཡང་སྐར་དཔྱད་རྩིས་གཞི་བེད་སྤྱོད་བཏང་གི་རེད། Astronomical unit། ད་ང་རང་ཚོ་གི་ཉི་མའི་ཁྱིམ་རྒྱུད་དེ་བརྒལ་ནས་ར། ང་རང་ཚོ་ཉི་མའི་ཁྱིམ་རྒྱུད་དེ་བརྒལ་ནས་དགུ་ཚིགས་གཞན་པ་དང་ར། སྐར་མ་གཞན་པ་ཡང་དེ་ལ་ང་ཚོ་གི་ཨ་ནི་ཡང་ཚད་བྱས་པ་ཡིན་ན་ཨ་ནི་Astronomical unit ལབ་ནས་སྐར་དཔྱད་རྩིས་གཞི་དེ་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་འདི་འདང་གི་ཡོད་མ་རེད། ང་ཚོ་ཡང་འོད་ཀྱི་ལོ་ལབ་ནས་འོད་ལོ་ལབ་ནས། Light year ལབ་ནས་ཡང་རྩིས་སྟངས་ལོགས་ཀ་ཅིག་ཡོད་རེད། ད་དེ་འདི་ནི་མ་ ག་ལེ་ག་ལེ་སླེབས་ཡོད་རེད་བ། ད་སྔོན་ལ་གཟའ་བརྒྱད་ནང་ནས་གཟའ་ལྷག་པ་གི་ཉི་མ་ནས་བརྩིས་པའི་རྒྱང་ཐག་ཀི་ལོ་མི་ཊར་ག་ཚོད་འདུག་རེད་བ། ཀི་ལོ་མི་ཊར་དེ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། 500,079། ད་གང་ལྟར་སྐར་ཆའི་རྩིས་གཞི་ནང་བརྩིས་ན་ཀླད་ཀོར་ཚེག་གསུམ་བརྒྱད་བདུན་འགྲོ། སྐར་ཆའི་རྩིས་གཞི་གཅིག་ལ་ང་ཚོ་ཀི་ལོ་མི་ཊར་ར་མི་ལི་ཡོན་150བརྩི་གི་འདུག་བ། དེ་འདྲ་ཞིག་ད་ང་ཐག་ཉེ་ཤོས་བརྩིས་པ་ཡིན་ན་ང་རང་ཚོ་སའི་གོ་ལ་དང་ཉི་མའི་བར་ཐག་འདུག་སའི་གོ་ལ་དང་ཉི་མའི་བར་དུ་བར་ཐག་ཟེར་གྱི་འདུག་ར། སའི་གོ་ལ་ནས་ཉི་མའི་བར་དུ་བར་ཐག་མི་ལི་ཡོན་149། ད་50མ་ཟིན་མི་འདུག་གང་ལྟར་ཁོས་ཚུར་རང་རོབ་བྱེད་དུས་ཙམ་པ་ང་ཚོ་50བརྩི་དགོས་རེད་བ། ཚེག་ལྔ་བརྒྱད་ནི་ང་ཚོ་50བརྩི་སྟངས་ནམ་རྒྱུན་ཨང་རྩིས་ནང་བརྩི་སྟངས་ཤིག་ཡོད་རེད་བ། བྱས་ཙང་མི་ལི་ཡོན་150ལ་དུས་ཙམ་པ་ཀི་ལོ་མི་ཊར་བརྒྱབ་པ་ཡིན་ན་1 astronomical unit, astronomical སྐར་ཆའི་རྩིས་གཞི་གཅིག་བརྩི་གི་འདུག་བ། བྱས་ཙང་དེ་འདྲའི་དེ་ག་སྐར་ཆའི་རྩིས་གཞི་ལས་དེ་དེ་ག་གི་ཐག་རིང་པོ་ཐག་རིང་པོ་སྒང་ལ་བརྩི་སྟངས་ཤིག་རེད་བ། ང་ཚོ་ཀི་ལོ་མི་ཊར་ར་མི་ལི་ཡོན་ར་ས་ཡ་150ཀི་ལོ་མི་ཊར་དེ་གི་ཚད་གཞི་གཅིག་ལ་སྐར་ཆའི་རྩིས་གཞི་གཅིག་བརྩི་དགོས་རེད་ད། ར། ད་དེ་ཕྱིན་ནས་གཟའ་པ་སངས་ཀྱི་ཚད་གཞི་ཉི་མ་ནས་རྒྱང་ཐག་ག་ཚོད་འདུག་སྐར་ཆའི་རྩིས་གཞི་ག་ཚོད་འདུག་ར། ཀླད་ཀོར་ཚེག་723འདུག་དེ་དེ་བཞིན་གྱི་ད་དེ་ནས་མར་ཕྱིན་ད་ག་ཚད་གཟའ་ག་ཚད་ཀྱི་ཐག་རིང་ང་ཡོད་ནས་ཡང་སྐར་ཆའི་རྩིས་གཞི་དེ་ག་གི་མང་མང་དེ་འགྲོ་ཡ་དེ་རང་བཞིན་ཞིག་རེད་བ། དེ་བྱས་དེ་ནས་ཕར་ཕྱོགས་དེ་གཟའ་ཡི་ཚངས་ཐིག་ལབ་འདུག་བ། གཟའ་ཡི་ཚངས་ཐིག་ལབ་དེ་ང་ཚོ་གི་གཟའ་སོ་སོ་གི་པི་ལེ་ནེཊ་སོ་སོ་སོ་རེ་ཌི་ཡས་ལབ་དེ་རེད། ཚངས་ཐིག་ལབ་ན། ད་ང་ཚོ་ཚངས་ཐིག་ལབ་དེ་ཚད་འཛིན་སྟངས་དེ་ལེན་སྟངས་དེ་འདི་འདྲ་ཅིག་ར། ད་དེ་ང་ཚོ་འདི་གཟའ་གཅིག་ཡིན་ན་ར། པི་ལེ་ནེཊ་གཅིག་ཡིན་ན་འདི་དཀྱིལ་མ་ནས་ར། དཀྱིལ་མ་ནས་ཐིག་གི་འདི་དཀྱིལ་མ་ནས་ཐིག་ཅིག་ལེན་ནས་འདི་གི་རེ་ཌི་ཡས་ཅིག་ལེན་གི་ར། དེ་ལ་ཚངས་ཐིག་ལབ། ད་ཚངས་ཐིག་ལབ་འདུག་ཁ་ཤས་ཚངས་ཆད་ལབ་འདུག་ལབ་སྟངས་ལོགས་ཀ་ལོགས། ད་གང་ལྟར་འདི་གཅིག་ར། འདི་གི་ཡིན་ན་འདི་ཚད་གཞི་འདི་ལེན་པས་ན་གཟའ་ཁོ་རང་གི་བོང་དང་གཟའ་ཁོ་རང་གི་ཞེང་ཁ་ཆེ་ཆུང་འདི་གས་ཅིག་ང་ཚོ་གི་གོ་བ་ལེན་ཐུབ་ར། བྱས་ཙང་གཟའ་གི་ཚངས་ཐིག་ལབ་དེ། ད་འདི་ང་ཚོ་གཟིགས་པ་ནང་བཞིན་ར་ཇུ་པི་ཊར་ར། ཇུ་པི་ཊར་ཇུ་པི་ཊར་གཟའ་ཕུར་བུ་ར་བ། གཟའ་ཕུར་བུ་ང་ཚོ་གཟའ་ནང་ཆེ་ཤོས་རེད་དོ། ཁོ་རང་གི་ཚངས་ཐིག་ཆེ་ཤོས་ཡིན་པ་ར་བ། འོ་དེ་འདྲ་ཅིག་ད་འདི་གས་ཚང་མ་གཟའ་སོ་སོ་སོ་གི་ཚངས་ཐིག་དང་ཨ་ནི་ཉི་མ་ནས་ཐག་རིང་ཐུང་ག་ག་ཡོད་མེད་འདི་སྐར་ཆའི་རྩིས་གཞི་ནང་ང་ཚོ་ག་འདྲ་བརྩི་གི་ཡོད་མེད་ར། ད་ག་འདྲ་སྐར་ཆའི་རྩིས་གཞི་གཅིག་འདི་ར་ཀི་ལོ་མི་ཊར་ར་ས་ཡ་150འདི་བརྩི་བཞག་ནས་སྐར་ཆ་གཅིག་གི་རྩིས། ད་མ་འོངས་པ་སྤྱིར་བཏང་དངོས་ཁམས་ཚན་རིག་ལབ་པའི་ཞུ་གོ་རེད་བ། ཚན་རིག་ནམ་ཚན་རིག་གི་སློབ་ཚན་མང་པོ་ར། ད་སྐྱེ་དངོས་ཚན་རིག་དང་རྫས་སྦྱོར་ཚན་རིག་དང་ད་ང་ཚོ་འཕེལ་འགྱུར་དང་དེ་འདྲ་མང་པོ་ཡོད་ར། སྐྱེ་དངོས་ཚན་རིག་གི་ངོ་བོ་ནང་ལ་དངོས་ཁམས་ཚན་རིག་འདི་མ་འདྲ་ག་རེ་ལབ་ན་རྩིས་རང་ཐོག་ནས་ལམ་ཁ་འགྲོ་གོ་ར། རྩིས་ཀྱི་ཐབས་ལམ་ག་ལ་ཨང་རྩིས་དང་ཨང་རྩིས་རང་ག་ལ་གཞི་བརྟེན་ནས་འགྲོ་གི་ཡོད་ཙང་ག་དུས་ནས་ནོར་ཡ་ཉུང་བ་ཡོད་རེད། ག་དུས་ནས་ཁུངས་བརྟན་པ་རེད། བྱས་ཙང་ག་དུས་ནས་ད་ང་ཚོ་ཕི་ཛིག་སི་ལབ་དེ་དངོས་ཁམས་ཚན་རིག་ལབ་དེ་རྩིས་གཞི་རང་ག་ལ་གནད་འགག་ཆེན་པོ་བརྩིས་ནས་གཞི་བྱས་ནས་འགྲོ་གི་ཡོད་ཙང་ད་ག་ད་དངོས་ཁམས་ཚན་རིག་སྦྱང་བའི་ཞོར་ང་ཚོ་རྩིས་གཞི་རང་བཞིན་གྱི་རྣམ་རྟོག་སྦྱང་དགོས་དེ་ཁོ་རང་བཞིན་གཅིག་རེད་བ། བྱས་ཙང་དངོས་ཁམས་ཚན་རིག་སྦྱང་བའི་ཞོར་ཨང་རྩིས་ག་ལ་ག་ལ་གང་འཚམ་གྱི་རྩིས་གོ་བ་ལེན་སྟངས་དང་ཡང་དེ་འདི་ག་ལ་གོ་ཐུབ་པ། བྱས་ཙང་དངོས་ཁམས་ཚན་རིག་ནང་ལོགས་ལ་རྩིས་གཞི་མང་པོ་ཅིག་ཡོད་རེད་བ། རྩིས་གཞི་མང་པོ་ཅིག་ད་ལྟ་རྒྱལ་སྤྱིའི་རྩིས་གཞི་རྩི་སྟངས་ང་ཚོ་ལོགས་ཡོད། ད་དེ་གཞུག་མ་ང་ཚོ་དངོས་ཁམས་ཚན་རིག་རང་སློབ་ཚན་མང་གཞི་བཟུང་འགྲོ་གཞུག་མ་ང་ཚོ་འགྲོ་བས་ན་རྒྱལ་སྤྱིའི་རྩིས་གཞི་རྩི་སྟངས་ག་འདྲས་བྱེད་མེད་རེད་བ། ང་ཚོ་ཡུ་ནིཊ་ལ་ནི་རེད་བ་བཞག་སྟངས་ག་འདྲས་བྱེད་མེད་རེད་བ། ང་ཚོ་རྒྱང་ཐག་ལ་ཀི་ལོ་མི་ཊར་བཞག་གི་འདུག་བ། གཞན་པ་མི་ཊར་བཞག་ནས་འགྲིག་གོ་རེད་བ། རྒྱལ་སྤྱིའི་ཚད་ལྡན་རྩིས་གཞི་ལ་ནི་ད་སྤྱི་ཡོངས་ཀྱི་ཅིག་ཚད་ལྡན་ཅིག་བཟོས་ཙང་གཏན་འབེབས་ཅིག་བཟོས་རེད་བ། འདི་གང་ལ་བརྩི་ཡིན་ལབ་རེད་བ། ཨ་ནི་གཞན་པ་མི་ཊར་ཡོད་རེད། ཨ་ནི་སེན་ཊི་མི་ཊར་ཡོད། ད་བྱས་མང་པོ་རེད། ཨ་ནི་ཀི་ལོ་མི་ཊར་བཞག་དགོས་ཡོད་ད། ཨ་ཡང་ང་ཚོ་གི་ཡང་རྩིས་གཞི་ལོགས་ཀ་ལོགས་ཀ་མང་པོ་འདུག་ཁ་ཤས་ཕྱི་རྒྱལ་དུ་བ་ཡིན་ན་པའུན་ད་དེ་འདྲ་ག་ལ་བརྩི་དགོས་ར། ང་ཚོ་ཀི་ལོ་གི་རམ་ག་ལ་བརྩི་རེད་བ། འོ་དེ་འདྲ་རེད། ད་ག་ད་རྩིས་གཞི་མང་པོ་ཅིག་རེད། དངོས་ཁམས་ཚན་རིག་ནང་རྩིས་གཞི་ཡོངས་གྲགས་ཀྱི་ཚང་མས་ཀྱི་རྒྱལ་སྤྱིའི་ད་ཚད་ལྡན་རྩིས་གཞི་རེད་བ། ཨ་ནི། International Unit ག་ལ་རྩིས་སྟངས་ག་འདྲས་བྱེད་མེད། ད་དེ་གའི་གཞུག་མ་ང་ཚོ་ཡང་དངོས་ཁམས་ཚན་རིག་སློབ་ཚན་དངོས་སུ་མ་འགྲོ་ཡ་གི་དུས་ཚོད་འགྲོ་བྱུང་བས་ན་ང་ཚོ་ཡང་དེ་གའི་ཚང་མ་རབ་དང་རིམ་པ་མ་སླེབས་ཀྱི་རེད་བ། བྱས་ཙང་ད་ག་འདྲ་དངོས་ཁམས་ཚན་རིག་ནང་ལ་རྩིས་གཞི་གལ་ཆེན་པོ་རེད། ད་ག་འདྲ་རྩིས་གཞི་བྱས་རྩིས་གཞི་རྒྱབ་ལ་ད་འདི་ཡིན་ན་1 astronomical unit ལ་དང་ཡང་ཁ་ཤས་ད་ང་ཚོ་ཨེ་ནར་ཇི་ལ་ང་ཚོ་གི་རྩིས་གཞི་བཞག་སྟངས་མིང་ལོགས་ཀ་ལོགས་ཀ་ཡོད་རེད་ར། པ་ཝར་ད་ཡང་ང་ཚོ་ལོགས་ཀ་ལོགས་ཀ་ལ་མིང་འཇུག་སྟངས་ལོགས་ཀ་ལོགས་ཀ་ཡོད་ར། རྒྱབ་ལ་འོ་དེ་མ་ནོར་ཡ་བྱས་ད་རྒྱབ་མི་ཊར་ང་ཚོ་གི་མགྱོགས་ཚད་ཡིན་ན་མི་ཊར་པར་སེ་ཀེན་བཞག་ཡ་དང་འདི་འདུག་བ། བྱས་ཙང་འདི་གི་ཚང་མ་ཡང་རྩིས་གཞི་གི་ཁོ་ངོ་བོ་འཁྱེར་སྟངས་ལོགས་ཀ་ཡིན་ཙང་ཨང་གྲངས་འདི་གི་གལ་ཆེན་པོ་མ་རེད་འདུག་བ། རྒྱབ་ཀྱི་ངོ་བོ་འདི་ག་རེ་གང་འདྲ་འདུག་འདི་ང་ཚོ་གི་རྩིས་གཞི་ག་རེ་གྲུབ་ཀྱི་ཡོད་མེད་ར། ད་འདི་གི་དངོས་ཁམས་ཚན་རིག་ད་ཡིན་ད་འཕྲོད་བཞིན་ཡིན་ར། དངོས་ཁམས་ཚན་རིག་ནང་གལ་ཆེན་པོ་རེད། གང་ལྟར་རྩིས་གཞི་རིགས་སུ་འགྱུར་བ་འདི། ད་དེ་ནས་གཟའ་བརྒྱད་ནས་ཟེར་ར། ད་གཟའ་བརྒྱད་ཡོད་ར། ཉི་མ་དང་བརྩིས་ནས་གཟའ་བརྒྱད། གཟའ་བརྒྱད་ནས་ཨ་ནི་སྟོད་ཆ་དང་སྟོད་གྲུབ་ཀྱི་ཕར་ཚུར་ར། སྟོད་ནས་ཨ་ནི་གཟའ་དང་པོ་བཞི་འདི་ར་གཟའ་ནང་མ་ལ་ནི་མིང་བཏགས། དེ་ནས་གཟའ་ཕྱི་མ་བཞི་འདི་སི་ད་ར། ད་དེ་ནས་པ་ པར་ན་ཟེར་དེ་རེད་བ། གཟའ་དང་པོ་བཞི་དེ་གཟའ་ནང་མ་ལ་ནི་ང་ཚོ་མིང་བཏགས་དགོས་རེད་བ། གཟའ་ཕྱི་མ་ད། གཟའ་དང་པོ་བཞི་དེ་ག་རེ་ན་ཟེར་ར། གཟའ་ལྷག་པ། གཟའ་པ་སངས། གཟའ་འཛམ་བུ་གླིང་རེད་བ། དེ་ནས་གཟའ་མིག་དམར། དེ་བཞི་དེ་ཉི་མ་ནས་ཐག་ཉེ་བའི་གི་ངོ་བོ་ཡིན་ཙང་ཨ་ནི་གཟའ་ནང་མ་ལ་ནི་རེད་བ། Inner planet ལ་རེད་བ། ད་དེ་ཇུ་པི་ཊར་དང་སེ་ཊརན་དང་ད་གཟའ་ཕུར་བུ། གཟའ་སྤེན་པ། གཟའ་རྣམ་རྒྱལ། གཟའ་མཚོ་རྒྱལ། འདི་གས་ཚང་མ་ཁོ་གི་ཐག་ཉེ་དུ་དཔག་པའི་གི་ཨ་ནི་ཁོ་གཟའ་ཕྱི་མ་ལ་མིང་བཏགས་བཞག་རེད་བ། ད་ཡིན་ནའི་ཁྱད་ཆོས་ག་རེ་ཡོད་ལབ་ན། གཟའ་ནང་མ་བཞི་དེ་མང་ཆེ་ཁོ་གྲུབ་ཆ་དེ་ག་ལ་ན་བྲག་དང་རྡོ་དང་དེ་ལ་བྲག་དང་རྡོ་གི་གྲུབ་སྐྱོ་གཟའ་ར། གཟའ་གི་གྲུབ་ཡ་ངོ་བོ་ཁོ་ར་དེ་འདྲས་ཆགས་བསྡད་ཡོད་རེད། གཟའ་ཕྱི་མ་བཞི་དེ་ཨ་ནི་རླངས་དང་རླངས་ད་ང་ཚོ་རླངས་པ་ར། རླངས་པ་དང་ཐལ་བ་དང་དེ་འདི་གི་ད་ར། དེ་འདི་གི་ངོ་བོ་གི་གྲུབ་བཞག་སྐྱོ་རྐྱང་རྐྱང་རེད་བ། ད་ཡིན་ནའི་གཟའ་ནང་མ་དང་ཕྱི་མའི་བར་དུ་ལ་དེ་ཡོད་རེད་ད། དེ་འདི་འདྲ་བ་ཡིན་ན། ད་དེ་ཉི་མ་འདྲ་བ་ཡིན་ན། དེ་ལ་གཟའ་ནང་མ་བཞི་ཡོད་རེད་བ། ར། དེ་ནས་གཟའ་ཕྱི་མ་བཞི་ཡོད་རེད། ད་དེ་གཟའ་ཕུར་བུ་དེ་ད་ཇུ་པི་ཊར་ར། ད་དེ་འདི་གཟའ་ཕྱི་མ་བཞི་ཡིན་ན། གཟའ་ནང་མ་བཞི་དེ་ལ་གཟའ་ནང་མ་ལ་ར། དེ་གི་དེ་ལ་གཟའ་ཕྱི་མ་ར། ཁོ་ཚོ་བཞི་གི་ཉི་མ་དང་ཐག་ཉེ་གི་གཟའ་བཞི་དེ་གི་གྲུབ་སྟངས་དེ་ཚང་མ་བྲག་དང་རྡོ་དང་དེ་འདྲའི་རྐྱང་རྐྱང་གི་གྲུབ་བཞག་རྒྱུ་རྐྱང་རྐྱང་རེད་ར། ད་དེ་ཕྱི་མ་བཞི་དེ་མང་ཆེ་ཨ་ནི་ཐལ་བ་དང་རླངས་པ་དང་དེ་འདྲ་གི་རླངས་པའི་ངོ་བོ་དང་རླངས་པའི་རྫས་དང་ཐལ་བའི་རྫས་རྐྱང་རྐྱང་གི་གྲུབ་རྒྱུ་རེད་བ། དེ་འདྲ་རེད། ད་བོངས་ཚད་ཐོག་ནས་ཆེ་ཆུང་ལོགས་ཀ་ལོགས་ཀ་ཡོད་རེད་བ། ད་ཡིན་ནའི་དེའི་བར་དུ་དེ་ག་རེ་ལབ་ན། ཨ་ནི་ཡང་གཟའ་སོ་སོ་གི་གཟའ་ནང་མ་བཞི་གི་བར་དུ་གི་ཕྱིས་སུ་དེ་ལ་ང་ཚོ་སྐར་རྡོ་ལབ་ན་ཨེ་སི་ཊི་རོ་ཡིཌ་ར། སྐར་རྡོ་མང་པོ་ཞིག་གིས་འདི་ཅིག་དེ་སྐད་གྲགས་མ་སོང་ནས་གང་ལྟར་འདི་བཅིངས་བཞག་བཅིངས་ལབ་ན་འདི་ཀ་འདིའི་བར་དུ་དེ་བར་བཅད་ནས་འགྲོ་ཅིག་འདི་མང་པོ་བྱུང་ར། དེ་གས་ལ་ང་ཚོ་གི་ཨ་ནི་ཨེ་སི་ཊི་རོ་ཡིཌ་བེལ་ཊི་ཡང་མིན་ན་སྐར་རྡོ་གི་སྐ་རགས་ལབ་ནས་འགྲིག་གི་རེད། འཁོར་ལམ་ད་གང་ལྟར་མང་ཆེ་ད་སྐ་རགས་འགྲོ་ལ་དོ། སྐར་རྡོའི་སྐ་རགས། ཡང་འདི་ཕྱི་མ་བཞི་གི་དེ་ལ་ཡང་འདི་ནང་བཞིན་གྱི་ཡང་འདི་ད་ག་རང་འདི་ངོ་བོ་གཅིག་གི་འདི་གང་ལྟར་འདི་ཐུམ་བཞག་ཡོད་ར། ད་དེ་འདི་མང་པོ་ཅིག་གིས་ཐུམ་བཞག་ཡོད་ར། དེའི་དེ་ལ་ག་ལབ་ན་ཨ་ནི་ཁུ་པར་བེལ་ཊི་ལབ་དོ། བེལ་ཊི་ལབ་ན་ད་གང་ལྟར་སྐེ་རགས་འགྲོ་ར། ད་དེ་འདྲ་དེ་ལ་ང་ཚོ་ག་ལབ་ན་ཨེ་སི་ཊི་རོ་ཡིཌ་བེལ་ཊི་ར། སྐར་རྡོའི་སྐེ་རགས་དང་ཁུ་པར་སྐེ་རགས་ལབ་ན་དེ་འདྲ་གི་བར་དུ་ཕྱིན་ནས་ད་ག་ལབ་ན་ཟེར་བ། ད་དེ་འདྲའི་དེ་གི་ཚང་མ་ད་ང་ཚོ་གཟའ་ནང་ལ་དེ་གི་ཚང་མ་འགྲོ་སྟངས་དེ་གི་ཚང་མ་དཔེ་ཨ་ནི་ཁོ་ཕར་ཚུར་གྱི་སོ་སོ་ཆེ་ཆུང་དང་ཨ་ནི་འཐེན་ཤུགས་དང་དེ་འདྲའི་གི་ངོ་བོ་ག་ལ་ཕར་ཚུར་ཐུག་གོ་མ་རེད། བཅད་མ་ཐུབ་བྱས་ཁོ་འཁོར་ལམ་ཨོར་བིཊ་ཏག་ཏག་ཅིག་ག་ལ་འགྲོ་གོ་ར་བ། གཞན་པ་ཕར་ཚུར་ཏིས་ཏིས་འཁྱོག་པ་ཡིན་ན་ནི་དེ་ནང་ལ་ང་ཚོ་གཟའ་ཕར་ཚུར་རྡུང་ཁ་རྒྱག་ཡ་དང་ག་རེ་ནི་ཡོང་སྲིད་ར། ད་དེ་གི་ཚང་མ་མ་ཡོང་ཚང་མ་ཕར་གཟའ་སོ་སོ་སོ་གི་ཆེ་ཆུང་དང་གདོས་ཚད་དང་དེ་འདྲའི་ཁྱད་པར་བྱས། འདི་གང་ལ་གཟའ་སོ་སོ་ཕར་ཚུར་ཕན་ཚུན་གྱི་ཕར་ཚུར་འཐེན་ཤུགས་ངེས་ཅན་ཅིག་ག་ཡོད་དུས་ཙམ་པ་ཨ་ནི་དེ་འདྲའི་ཅིག་གི་ནི་གང་ལྟར་གཟའ་ཚང་མ་འཁོར་ལམ་ཏག་ཏག་ག་ལ་འགྲོ་ཡ་དང་ཨ་ནི་ཕར་ཚུར་རྡུང་ཁ་མ་འཕྲད་ར། བྱས་ཙང་ད་གཟའ་ནང་མ་བཞི་དང་གཟའ་ཕྱི་མ་བཞི་བྱས། གཟའ་ནང་མ་བཞི་དེ་གཙོ་བོ་བྲག་རྡོ་དང་ལྕགས་ཀྱི་རིགས་ལས་གྲུབ་པ་ཡིན་ར། གཟའ་ཕྱི་མ་དེ་གའི་གཙོ་བོ་ཡང་རླུང་དང་ཧི་ལིམ། ཡང་རླུང་ལབ་ན་ཧའི་ཌྲོ་ཇན་དང་ཧི་ལིམ་གྱི་གྲུབ་རྒྱུ་ར། འདི་ག་རླངས་རྫས་མང་པོ་ཅིག་ཡོད་ར། ད་དེ་འདྲའི་གི་བྱུང་རྒྱུ་བྱས། འདི་གའི་བོངས་ཚད་ཧང་སང་ཡ་ཆེན་པོ་ར། བོངས་ཚད་ཧང་སང་ཆེ་ཡང་དེ་ལ་དཔག་པའི་གི་ཡང་ཆེ་ད་གིན་དེ་ནང་བཞིན་རེད། གཟའ་ཕུར་བུ་ནང་བཞིན་ར། ཇུ་པི་ཊར་ནང་བཞིན་བོངས་ཚད་ཆེན་པོ་དེ་ཡང་ཆེ་ཆུང་ཁོ་ར་གི་ཆེ་རྒྱུ་ཆེན་པོ་ཡོད་པས་དཔག་པའི་གི་ཡང་ཁོ་ལ་དེ་ག་གི་གདོས་ཚད་མ་ཟེར་ར། གདོས་ཚད་དེ་ག་ཆེན་པོ་མ་རེད། བྱས་ཙང་གཟའ་དེ་གའི་ནང་ནས་ད་གཟའ་ཆུང་ཤོས་དེ་དང་ཤོས་དེ་གཟའ་དེ་རེད་བ། གཟའ་ལྷག་པ་དང་ཆེ་ཤོས་གཟའ་ཕུར་བུ་བརྩི་དགོས་རེད་རེད་བ། དེ་གའི་ནང་གཟའ་ཕུར་བུ་བརྩི་གི་དང་གཟའ་ཕུར་བུ་དེ་གདོས་ཚད་ནི་སའི་གོ་ལའི་གི་གདོས་ཚད་ལས་ལྡབ་300གི་མང་ང་ཡོད་རེད། ད་ཁོ་བརྩི་ཁོ་ད་ཕར་ཚུར་ཅིག་བསྡུར་འདུག་བ། དེ་ནས་ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ར། ཨ་ནི་གཟའ་སོ་སོ་སོ་ལ་ཡང་ཟླ་བ་མང་ཉུང་ལོགས་ཀ་ལོགས་ཀ་འདུག་བ། ར། ཟླ་བ་མང་ཉུང་དང་ཨ་ནི་སྐར་རྡོ་དང་དེ་འདྲས་མང་པོ་བྱས། ཨ་ནི་འདི་རྣམས་ཐོག་ང་ཚོ་ཡང་ཀོ་མེཊ་ལབ་འདུག་བ། ཀོ་མེཊ་ལབ་ན་ཡང་དུ་བ་མཇུག་རིང་ལབ་ནི་ད་གང་ལྟར་མིང་འདི་འདྲས་བཏགས་འདུག་བ། ཀོ་མེཊ་ལབ་ཡ་དང་དེ་འདྲས་བྱས། ཨ་ནི་གང་ལྟར་ཉི་མའི་ཁྱིམ་རྒྱུད་ནང་ལ་མཁའ་དབྱིངས་ཀྱི་གཟུགས་ནང་ལོགས་ལ་ད་གཟའ་དགུ་དང་མ་རེད། གཟའ་བརྒྱད་དང་ཉི་མའི་བྱས། ཨ་ནི་འདི་ནང་ལོགས་ལ་ཨ་ནི་སྐར་རྡོ་རིགས་སུ་གྱུར་པ་སྐར་རྡོ་སྐེ་རགས་ལབ་ནི་ད་ལྟ་གཟའ་ནང་མ་བཞི་གི་བར་བྱས་ནི་བར་དུ་དེ་ད་ལྟ་ཨེ་སི་ཊོ་རོ་ཡིཌ་བེལ་ཊི་ལབ་འདུག་བ། སྐར་རྡོ་སྐེ་རགས་རེད་བ། འོ་དེ་གའི་ཚང་མ་ཚུད་ཡོད་འདུག་བ། དེ་གའི་བྱས། དེ་གཟིགས་དང་ར། པར་ནང་གཟིགས་དང་། གཟའ་ནང་མ་བཞི་དེའི་ནང་ལོགས་ལ་ཨ་ནི་རྡོ་མང་པོ་ཞིག་འཁོར་བསྡད་རྒྱུ་རེད། སྐེ་རགས་ནང་བཞིན་བསྐོར་བསྡད་རྒྱུ་རེད་དོ། དེ་ག་ལ་ཨེ་སི་ཊོ་རོ་ཡིཌ་བེལ་ཊི་ལབ་འདུག་ད་གཟའ་ཕྱི་མ་འདི་ནང་ལ་བཞི་པ་དེ་པར་ནང་མངོན་ཐུབ་གསལ་ཐུབ་མི་འདུག་ར། གཟའ་ཕྱི་མ་བཞི་གི་ནང་ལོགས་ལ་གཅིག་པ་གཅིག་རྐྱང་ཡང་འདི་ད་ག་རང་ཡང་སྐར་རྡོ་སོགས་སྐར་རྡོ་ངོ་བོ་ནང་བཞིན་རྡོ་རྐྱང་རྐྱང་གིས་འདི་ཕུང་བསྡད་རྒྱུ་འདི་བསྐོར་བསྡད་རྒྱུ་ཅིག་ཡོད་རེད། དེ་ག་ལ་ཡང་ཀུ་པར་བེལ་ཊི་ལབ་ནི་ མིང་བཏགས་སྟངས་འདིར་ཞིག་བཏགས་འདུག་དེ་བྱས། ད་སའི་གོ་ལ་དང་ཉི་མའི་བར་ལ་རྒྱང་ཐག་ཀི་ལོ་མི་ཊར་ས་ཡ་དེ་ག་ཚོད་ཡོད་རེད། 150་ཙམ་རེད། ད་གིན་ནང་བཞིན་སའི་གོ་ལ་དང་ཉི་མ་བར་ལ་one astronomical unit ལབ་འདུག་དེ་འདྲ་བྱས་ཡོད་པ་བྱས། ད་དེ་གི་འགྲེལ་བཤད་རྒྱག་ཚར་བ་བྱས་ར། དེ་ནི་གཟའ་སྐར་རྩི་གཞི་གཅིག་དང་མཉམ་པ་ཡིན་ར། ཉི་མའི་ཁྱིམ་རྒྱུད་ཀྱི་ཁྱོན་དུ་རྒྱང་ཐག་བྱས་པ་ཡིན་ན་ར། ཤུགས་ཆེ་བ་ལ་གཟའ་སྐར་རྩི་གཞི། ཤུགས་ཆེ་ན་གཟའ་སྐར་རྩི་གཞི་ནང་བྱེད་དགོས་རེད་ལབ་སོང་། ད་གིན་ངས་ལབ་པ་ནང་བཞིན། ཉི་མའི་ཁྱིམ་རྒྱུད་ནང་གི་གཟའ་བརྒྱད་པོ་མཚོ་སྐྱེས་ལྟ་བུ་ཆ་བཞག་པ་ཡིན་ན་ཟེར་ར། ཨ་ནི་ཉི་མའི་ཁྱིམ་རྒྱུད་ནས་རྒྱང་ཐག་ཐག་ཉེ་ཤོས་ཐག་རིང་ཤོས་རེད་ར། བྱས་ཙང་ཨ་ནི་ཁོའི་astronomical unit ཁོ་ར་ག་ཚད་ཡོད་ལབ་ན་31་ཡོད་རེད། ད་དཔེ་ཐག་རིང་པོ་ཞེ་པོ་ར། ད་ཉི་མའི་ཁྱིམ་རྒྱུད་མཐའ་མ་མཐའ་མ་དེ་ར། བྱས་ཙང་ཉི་མ་དང་ཐག་རིང་ཤོས་ར། ཡིན་ཙང་ཨ་ནི་སྐར་དཔྱད་རྩི་གཞི་31་ཡོད་རེད། 130 astronomical 30.1་ར། བྱས་ཙང་དེ་འདྲ་ཅིག་ད་ག་ད་ཉི་མའི་ཁྱིམ་རྒྱུད་ནང་ལ་གཟའ་བརྒྱད་བྱས་ཉི་མ་དང་བཅས་པའི་ཨ་ནི་དེ་འདྲ་ཅིག་ཁོ་འགྲོ་གི་ཡོད་པ་བྱས་ར། ཨ་ནི་སོ་སོའི་བར་ཐག་ག་འདྲ་ཅིག་མེད། འོ་དེ་འདྲ་ཅིག་ངོ་བོ་ཞིག་གྲུབ་བཞག་པ་བྱས། ད་ག་ད་འཇིག་རྟེན་ཁམས་མར་ཅིག་སྦྱང་དགོས་དུས་ཙམ་པ་འཇིག་རྟེན་ཁམས་ནང་ཉི་མའི་ཁྱིམ་རྒྱུད་དེ་གལ་ཆེ་ཤོས་ར། ང་རང་ཚོ་ནི་ང་རང་ཚོ་གི་འཛམ་བུ་གླིང་སའི་གོ་ལ་གནས་པ་དང་འདི་དང་གཟའ་བརྒྱད་དང་ཉི་མ་དང་བཅས་པ་ང་རང་ཚོ་འདིའི་ཉི་མའི་ཁྱིམ་རྒྱུད་དེ་བྱས། རེད་བ། ད་ཁ་སང་འཇིག་རྟེན་ཁམས་ང་ཚོ་སྐད་ཆ་ཞིག་འགྲོ་ཚར་རེད་བ། ད་ཉི་མའི་ཁྱིམ་རྒྱུད་རེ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 ་གཟའ་རེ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 ་གི་ངོ་བོ་དང་ཁྱད་ཆོས་དང་དེ་ཚང་མ་འདི་རྗེས་མ་ལེ་ཚན་འདི་གི་ནང་མར་ག་ལེ་ག་ལེ་མར་གླེང་ཡིན་རེད་བ། ད་འཇིག་རྟེན་ཁམས་རེད་བ། འཇིག་རྟེན་ཁམས་སྤྱི་བཏང་གི་ག་འདྲ་བྱུང་བའི་དེ་གི་ཚང་མ་ང་ཚོ་འདི་སྔོན་ལེ་ཚན་དང་པོ་ནང་མདོར་བསྡུས་ཅིག་བཤད་ཚར་རེད་བ། ཁོ་རང་གྱེས་གཏོར་ཆེན་པོ་ནས་གྲུབ་པ་བྱས་རེད་བ། Big Bang རེད་བ། གྱེས་གཏོར་ཆེན་མོ་འདི་ཁོ་རང་ངོ་བོ་ག་འདྲ་ཅིག་ཡིན་མིན་ཟེར་བ། ཁ་སང་ང་ཚོ་ཚང་མ་གྲོས་བསྡུར་བྱུང་བ་ནང་བཞིན་རེད་བ། ང་ཚོ་གྱེས་གཏོར་ཆེན་མོ་དངོས་ལ་ག་འདྲ་ཅིག་ཡོད་མེད་རེད་བ། ང་རང་ཚོ་གི་ནང་ཆོས་ཐོག་ནས་ང་ཚོ་འཇིག་རྟེན་ལ་ཐོག་མ་དང་ཐ་མ་མེད་པ་རེད་ར། ཡིན་ནའི་ཚན་རིག་པ་ཐོག་ནས་འཇིག་རྟེན་འདི་ཐོག་མ་བྱུང་རབས་འདི་གྱེས་གཏོར་ཆེན་མོ་ནས་བྱུང་ཡིན་ལབ་ཡོད་རེད། གྱེས་གཏོར་ཆེན་མོ་འདི་མ་གྱེས་སྔོན་ལ་མེ་ཕུང་ཡོད་སྐྱོ་ཅིག་ར། ད་མེ་ཕུང་ནང་བཞིན་རྦད་ཁོ་ཚ་དྲོད་ཤུགས་ཆེན་པོ་རྦད་འདི་མ་གྱེས་སྔོན་ལ་ག་འདྲ་བྱུང་ལབ་ན་ཟེར་ར། ད་ཁ་ཤས་ངོས་འཛིན་ད་འདི་ཟེར་ར། ཡུ་ནི་ཝར་སི་འདི་ནི་སིང་གུ་ལ་རི་ཊི་ལབ་འདུག་ཨ། རྦད། ད་དེ་འདྲ་རོ། རྡོག་རྡོག་ཆུང་ཚ་དེ་འདྲ་ཆུང་ཆུང་ཅིག་ག་ལ་རེད་ད། ད་ང་ཚོ་ཨང་རྩིས་རྩིས་གཞི་གི་ནང་ལ་སིང་གུ་ལ་རི་ཊི་དེ་ལ་ཡང་ཁོ་འགྲེལ་བཤད་ངེས་ག་ལ་རྩིས་གཞི་ངེས་ཅན་བཞག་ཐུབ་ཡ་མེད་སྐྱོ་འདིར་འདུག་ཨ། གང་ལྟར་བྱས་ཙང་སིང་གུ་ལ་རི་ཊི་ད་དེ་འདྲ་དཔེ་ཆུང་ཆུང་ཅིག་ན་ཆུང་ཆུང་ལ་ནི་ག་ལ་ད་གང་ལྟར་ཚ་དམ་པོ་ཞེ་པོ་ཅིག་གི་དཔེ་ཐུམ་ག་ལ་ཚང་མ་ཐུམ་ནས་ཚུར་བསྡད་བསྡད་ཡོད་ར། དེ་འདྲ་ཅིག་ཁོ་ཨ་ནི་རྐྱེན་དང་ངེས་ཅན་འདྲ་བོ་ཅིག་རྐྱེན་དང་ཨ་འདྲ་ཅིག་འཕྲད་ནས་ཁོ་གྱེས་ཡོང་དུས་ཙམ་པ་ར། འཐོར་ཡོང་དུས་ཙམ་པ་ཨ་ནི་གྱེས་འཐོར་ལ་ནི་གྱེས་ནས་འཐོར་གྱེས་འཐོར་ཆེན་པོ་བྱུང་དུས་ཙམ་པ། དེའི་བྱུང་རིམ་ནང་ལོགས་ལ་ང་ཚོའི་འཇིག་རྟེན་ཁམས་དང་དགུ་ཚིགས་དང་དགུ་ཚིགས་སྐྱ་མོ་དང་ཉི་མ་དང་ར། ད་སྐར་མ་ཐེར་འབུམ་བརྒྱ་ལ་བརྒྱ་འགྱུར་སྐར་མ་ར། སྐར་མ་སོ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 ་སྐར་མ་རེ་རེ་གི་ཉི་མ་གཅིག་ཉི་མ་དེ་སྐར་མའི་གཅིག་གི་ངོ་བོ་ཡིན་ཙང་སྐར་མ་རེ་རེ་གི་སྐར་མ་སོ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 ་གི་གཟའ་སོ་སོའི་འཐེན་ཤུགས་དང་དེ་འདྲའི་ཡུན་ནུས་པ་ལ་དཔག་པའི་གཟའ་ལོགས་ཀ་ལོགས་ཀ་ལ་བྱས། ད་བྱས་ཙང་ང་ཚོ་གི་exoplanet ལབ་ནས་ཡོད་རེད་བ། ད་ལྟ་ང་རང་ཚོ་གི་མཐོང་ཐུབ་ཡས་ཀྱི་མ་གཏོགས་ང་རང་ཚོ་མ་མཐོང་ཀྱང་ཡང་སྐར་མ་ཉི་མ་གཅིག་ཉི་མ་དེ་སྐར་མ་གཅིག་གི་ངོ་བོ་རེད་བ། ད་སྐར་མ་རེ་རེ་རེ་ནང་ལ་སྐར་མ་དེ་འདྲ་ག་ཚོད་ཡོད་རེད། ད་ཐེར་འབུམ་བརྒྱ་ལས་བརྒལ་བ་ཡོད་རེད་ཟེར་བ། སྐར་མ་རེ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 ་སོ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 ་གཟའ་ཡོད་རེད། གཟའ་སོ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 ་རེད། ད་ང་རང་ཚོ་གི་ད་ལྟའི་སྐར་དཔྱད་རིག་པ་དང་དེ་གའི་སྣང་སྲིད་རིག་པ་ནི་མང་ཆེ་གི་ད་ལྟའི་འཚོལ་དང་འཚོལ་བཞིན་པ་རེད་བ། ད་དུང་ཁ་ཤས་འཛམ་བུ་གླིང་ཁྱད་ཆོས་འདྲ་བོ་འདྲ་བོ་ཡོད་ཀྱོག་འདི་ཁོང་ཚོ་རྙེད་ཀྱི་འདུག་བ། བྱས་ཙང་འཛམ་བུ་གླིང་ཁྱད་ཆོས་ག་ལ་ན་འཛམ་བུ་འདི་འཇིག་རྟེན་ཁམས་ཁོ་རང་ནང་ལ་སྐར་མ་ཐེར་འབུམ་བརྒྱ་ལས་བརྒལ་ཡོད་ལབ་ན་སྐར་མ་རེ་རེར་སོ་སོ་སྐར་མ་རེ་རེ་ལ་སོ་སོ་གཟའ་ལོགས་ཀ་ལོགས་ཀ་ཡོད་ལ་སོ། གཟའ་སོ་སོ་ང་ཚོ་ཉི་མའི་ཁྱིམ་རྒྱུད་ནང་བཞིན་གཟའ་འདི་སྐར་མ་སོ་སོ་སོ་ལ་གཟའ་འདི་འདུག་བ། བྱས་ཙང་འདི་གའི་ཚང་མ་ལ་ཨ་ནི་ཡང་དགུ་ཚིགས་སོ་སོ་སོ་ནང་བསྡད་ར། ང་རང་ཚོ་ཉི་མའི་ཁྱིམ་རྒྱུད་དང་ང་རང་ཚོ་ཉི་མའི་ཁྱིམ་རྒྱུད་དེ་དགུ་ཚིགས་སྐྱ་མོའི་ནང་ལ་འཁོར་བསྡད་ཡོད་ར། ད་དེ་དེ་བཞིན་དགུ་ཚིགས་སྐོར་ཐེར་འབུམ་བརྒྱད་ཡོད་ར། འཇིག་རྟེན་ཁམས་དེ་ན། ད་ང་ཚོ་ཚོད་དཔག་རྒྱག་མ་ཐུབ་ར། དེ་འདྲ་ཡིན་དུས་ཙམ་པ། བྱས་ཙང་ད་འོ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་སོ་སོ་འདི་འཁོར་བསྡད་དུས་ཙམ་པ་ར། ད་ང་ཚོ་འཇིག་རྟེན་ཁམས་བྱུང་ཡས་དེ་དང་པོ་གྱེས་ཐོར་ཆེན་པོ་ནས་བྱུང་ར། འཇིག་རྟེན་ཁམས་གྱེས་ཐོར་ཆེན་པོ། གྱེས་ཐོར་ཆེན་པོ་བྱུང་དུས་ད་ལྟ་པར་རིས་ནང་ཡོད་པ་ནང་བཞིན་རེད། ད་པར་དེ་ནང་གཟིགས་དང་ར། གྱེས་ཐོར་ཆེན་པོ་བྱུང་ནས་ད་ང་ཚོ་གི་འཇིག་རྟེན་ཁམས་ནང་ད་ང་ཚོ་ཧ་བལ་རྒྱང་ཤེལ་ནས་ང་ཚོ་ལྟ་རྒྱུ་པར་ལེན་རྒྱུ་རེད་འདུག་ད་དེ་གས། ད་དེ་འདི་གོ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 ་འདི་འདུག་འཁོར་བསྡད་རྒྱུ་འདི། འདི་འཁོར་ནས་གོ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 ་ཆགས་རྒྱུ་ཚང་མ་དགུ་ཚིགས་རེད། དགུ་ཚིགས་སོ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 ། ད་དགུ་ཚིགས་སོ་སོ་སོ་དེ་གའི་ནང་ལོགས་ལ་ད་ང་ཚོ་གི་ང་རང་ཚོ་མིལ་ཀི་ཝེ་ནང་བཞིན་དགུ་ཚིགས་སོ་སོ་སོ། དེའི་ནང་ལ་སྐར་མ་ག་ཚོད་རེད། ར། དེའི་ནང་གཟའ་སོ་སོ་སོ་འཁོར་བསྡད་ནས་འདི་སྐོར་ད་འཇིག་རྟེན་ཁམས་ནང་པའི་ཐེར་འབུམ་མང་པོ་ར། བྱས་ཙང་འདི་རེད། ད་གཟའ་དང་སྐར་མ་གཟའ་དང་སྐར་མ་ད་གིན་ངས་སྔོན་ལབ་པ་ནང་བཞིན་ར། ད་གཟའ་དང་སྐར་མ་བར་ཁྱད་པར་ར། སྔོན་མ་སྔོན་མ་ང་ཚོ་པ་ལེ་ནེཊ་ཚང་མ་ལ་གཟའ་སྐར་གཟའ་སྐར་གཟའ་སྐར་ལབ་ནས་ལབ་སྟངས་གཅིག་ཡོད་རེད་ང་རང་ཚོའི་སྤྱི་ཚོགས་ནང་། ཕྱིས་སུ་ད་གཟའ་སྐར་ལབ་ཡ་མི་འདུག་ཁྱད་ཆོས་ཁོ་རང་ངོ་བོ་དང་ཁྱད་ཆོས་ལོགས་ཀ་ར་བཞག་ར། གཟའ་ལབ་ན་པི་ལེ་ནེཊ་དེ་གི་ལ་གཟའ་ལབ་དགོས་ར། སྐར་མ་སྐར་མ་ཁོ་རང་ཚོ་སྐར་མ་ལ་མིང་ལོགས་ཀ་ཕ་གསལ་ཁ་རུ་མ་སོང་ནས་ཆད་འདུག་བ། བྱས་ན་ད་གཟའ་དང་བར་དུ་སྐར་མ་བར་དུ་ཁྱད་པར་ག་རེ་ལབ་ན་ཟེར་ར། སྐར་མ་ལ་གཟའ་ལས་དུས་ཚོད་དང་བོངས་ཚད་ཧང་སང་ཆེ་ཡོད་རེད། ད་སྐར་མ་དེ་སྐར་མ་དེ་ང་ཚོ་ཉི་མ་ནང་བཞིན་རེད། ཉི་མ་དེ་སྐར་མའི་ངོ་བོ་གཅིག་རེད་བ། གཟའ་དེ་ང་རང་འཛམ་བུ་གླིང་དང་ཨ་ནི་གཟའ་ལྷག་པ་གཟའ་ཕུར་བུ་དེ་གི་ཚང་མ་ལ་ང་ཚོ་གཟའ་གི་ངོ་བོ་གཅིག་རེད་བ། བྱས་ཙང་སྐར་མ་ལ་དེ་ག་དུས་ནས་གཟའ་ལས་དུས་ཚོད་ཆེ་བ། མཱས་ཆེ་བ། བོངས་ཚད་ཆེ་བ། རེད་བ། དེ་འདྲས་བྱས། སྐར་མ་ལ་དེ་ལ་སོ་སོ་སོ་གི་རང་བཞིན་གྱི་འོད་ཡོད་པ། རེད་བ། རང་བཞིན་གྱི་འོད་ཡོད་པ། ང་ཚོ་གཟའ་ལ་རང་བཞིན་གྱིས་གྲུབ་པའི་འོད་ཡོད་མ་རེད། དེ་གཅིག་བྱས། སྐར་མ་ལ་ཚ་ཚད་ཤིན་ཏུ་མཐོ་པོ་ཡོད་རེད། ད་སྐར་མ་དེ་གི་ཚ་ཚད་མཐོ་པོ་ཞིག་ད་ང་ཚོ་ཉི་མ་དེ་སྐར་མའི་ངོ་བོ་གཅིག་རེད་བ། བསམ་བློ་བཏང་དུས་ར་ཉི་མ་དེ་ག་ཚོད་ཚ་དྲོད་ཆེན་པོ་རེད། རེད་བ། དེ་དེ་བཞིན་ད་སྐར་མ་ཚང་མ་དེ་དེ་བཞིན་གྱི་ཚ་དྲོད་གཅིག་པ་གཅིག་རྐྱང་མཐོ་པོ་ཞེ་པོ་ཡོད་པ་བྱས། གཟའ་དེ་གི་ཚང་མ་གི་དབུས་སུ་ད་ང་ཚོ་གཟའ་འཛམ་བུ་གླིང་དེ་གཟའ་གཅིག་ངོ་བོ་རེད་བ། སའི་གོ་ལ་དེ་སའི་གོ་ལ་ཡི་དཀྱིལ་མ་དེ་ལ་ང་ཚོ་གི་ད་དཔེ་ཚ་བོ་ཚ་བོ་ཞེ་པོ་ཡོད་ལབ་དགོས་རེད། ད་ང་ཚོ་དབུས་སུ་ད་རྡོ་ཞུན་ཁོལ་བ་ནང་བཞིན་གྲུབ་པ་ནང་བཞིན་དེ་འདྲས་ཀྱི་ང་ཚོ་གི་ར་ཁྲེ་སི་ཁོར་ནང་ལོགས་ཡོད་ར། ང་ཚོ་གི་ད་དྲོད་ཆེན་པོ་དེ་སྐར་མའི་གི་དྲོད་ཚད་དང་བསྡུར་བས་ན་དཔེ་དམའ་བོ་རེད་ར། བྱས་ཙང་ཉི་མ་དེ་སྐར་མའི་མཚན་གཞི་དང་སའི་གོ་ལ་དེ་གི་ཚང་མ་ང་ཚོ་གཟའ་གི་མཚན་གཞི་བྱ་ཡ་དེ་རྒྱུ་མི་འོང་དེ་འདྲས་གཅིག་བྱས། བྱས་ཙང་ད་གཟའ་དང་སྐར་མ་བར་ཁྱད་པར་ག་རེ་འདུག་ལབ་ན། སྐར་མ་ཁོ་རང་ཁོ་རང་རང་བཞིན་གྲུབ་པའི་འོད་ཡོད་པ་བྱས། སྐར་མ་ཁོ་རང་གཟའ་ལས་དུས་ཚད་དང་བོངས་ཚད་ཆེ་ཡ་ཡོད་པ་བྱས་ར། ཚ་ཚད་ཤིན་ཏུ་ཆེ་བ། འོ་དེ་འདྲས་བྱས་ནས་གཟའ་དང་སྐར་མ་བར་ངོ་བོ་དབྱེ་བ་ལོགས་ཀ་ལོགས་ཀ་གྲུབ་སྟངས་འོ་དེ་བྱས། དེ་ནས་སྐར་མ་རྣམས་དུས་ཚད་ཤིན་ཏུ་ཆེ་བས་དེ་དག་གི་འཐེན་ཤུགས་དྲག་ལ། ད་དུས་ཚད་ག་ཚད་ཆེ་ཡོད་ནའི་འཐེན་ཤུགས་དེ་ག་ཚོད་ཡོད་པ་རེད་བ། ད་ང་ཚོ་The Law of Gravity ནང་ང་ཚོ་ད་ག་རང་ཧ་གོ་རེད་བ་ར། འཐེན་ཤུགས་ཀྱི་རྣམ་གཞག་ནང་ལ་དུས་ཚད་ག་ཚད་ཆེ་ཡོད་ནའི་འཐེན་ཤུགས་དེ་ག་ཚོད་ཀྱི་ནུས་པ་ཤུགས་ཆེ་ཡོད་རེད་བ། བྱས་ཙང་འཐེན་ཤུགས་དེའི་དབང་གིས་ནི་འཐེན་ཤུགས་ཆེན་པོ་ཡོད་པའི་དབང་གིས་ནི་སོ་སོ་གི་ཕྱོགས་སུ་ཨ་ནི་གཡས་གཡོན་གྱི་གཟའ་དང་ད་ག་འདྲ་མང་པོ་ཅིག་ཚུར་འཐེན་གྱི་ཡོད་རེད་བ། སྐར་མ་དེ་ཉི་མ་དེ་སྐར་མའི་ངོ་བོ་ཅིག་ཡིན་ཙང་ད་འཐེན་ཤུགས་ཤུགས་ཆེན་པོ་ཡོད་ཙང་གཡས་གཡོན་གྱི་གཟའ་ཚང་མ་ཚུར་འཐེན་དུས་འདི་ཉི་མ་ལ་འཁོར་བསྡད་རྒྱུ་མཚན་འོ་དེ་རེད། ད་གཟའ་ལས་སྐར་མ་འཐེན་ཤུགས་ཤུགས་ཆེ་ཡོད་ཙང་ཨ་ནི་གཟའ་དེ་གི་སྐར་མའི་ཕྱོགས་སུ་ཕར་འཐེན་ནས་ཁོ་འཁོར་བསྡད་ཡ་དེ་གི་རྒྱུ་མཚན་འོ་དེ་ཅིག་བྱས་ར། དེ་འདྲ་ཡིན་ཙང་ཨ་ནི་འཐེན་ཤུགས་ཀྱི་དབང་གིས་སྐར་མ་རྣམས་གནས་གཅིག་ཏུ་འདུས། ད་སྐར་མ་དེ་གི་ཚང་མ་རུག་རུག་ཅིག་གར་བསྡད་དུས་ཙམ་པ་ང་ཚོ་དགུ་ཚིགས་ལབ་དུས་དགུ་ཚིགས་གཅིག་ནང་སྐར་མ་ཐེར་འབུམ་ཐེར་འབུམ་བརྒྱ་ལས་བརྒལ་བ་ཡོད་ལབ་དུས་ཙམ་པ་ང་ཚོ་དགུ་ཚིགས་གཅིག་ནང་ལ་དགུ་ཚིགས་ནང་ལ་སྐར་མ་མང་པོ་ཚོགས་ཡ་དེ་གི་ཚང་མ་འཐེན་ཤུགས་ཡོད་ཙང་ཚང་མ་རྡོག་རྡོག་ཅིག་ལ་བསྡད་ཐུབ་འདུག་བྱས་ཙང་འཇིག་རྟེན་ཁམས་སུ་དགུ་ཚིགས་གྲངས་ལས་འདས་པ་ཞིག་ཡོད་པ་དང་དེ་དག་དགུ་ཚིགས་སྐར་མ་ནི་ང་ཚོ་ཉི་མའི་ཁྱིམ་རྒྱུད། ད་དེ་གི་ཚང་མ་ད་གིན་འགྲེལ་བཤད་རྒྱག་ཚར་བ་ཅིག་ར། གཡའ་དག་པའི་གི་མཚན་མོ་ནི་ད་ག་འདྲ་དགོང་དག་མཚན་ནག་གོ་དཔེ་གནམ་གཙང་མ་ཞེ་པོ་འདི་ག་ལ་མཚམས་མཚམས་དཔེ་གནམ་ལྕེ་དེ་བ་འདི་གཙོ་བོ་མི་འདུག་བསམ་པ། གནམ་སྐྱ་ཐིང་ཐིང་ག་ལ་མཚན་མོ་གཡའ་དག་པའི་མཚན་མོ་འདི་འདི་ག་ལ་ང་ཚོ་ལྟ་བས་ན་ང་རང་ཚོའི་མཐོང་གི་རེད། ད་འདི་སྐར་མ་དཀར་ཆིལ་ཆིལ་འདི་དཔེ་གནམ་ལ་འཆར་བསྡད་ཡོད་ར། འདི་གས་ང་ཚོ་གི་ང་རང་ཚོ་ཉི་མའི་ཁྱིམ་རྒྱུད་དང་ཐག་ཉེ་བའི་དགུ་ཚིགས་སྐར་མ་འདི། འོ་འདི་གས་སྐབས་མཚམས་སྐབས་རེ་སྐབས་རེ་མཐོང་ཡ་འདི་ཡོད་ཀྱོག་རེད་དོ། ད་ད་ལྟ་པར་ན་ཡོད་མ་འདི་གས་ང་ཚོ་ཚང་མ་དགུ་ཚིགས་ང་རང་ཚོ་ཉི་མའི་ཁྱིམ་རྒྱུད་དང་ཐག་ཉེ་བའི་དགུ་ཚིགས་སྐར་མ་ར། མིལ་ཀི་ཝེ་ལབ་ད་ང་རང་ཚོ་གེ་ལེག་སི་དེ་གཅིག་བྱས། ད་འདི་ནས་འདི་རེད། ད་དེང་གི་ང་ཚོ་གི་རྩིས་གཞི་བཞག་སྟངས་ཤིག་འདུག་བ། ང་ཚོ་ཀི་ལོ་མི་ཊར་བཞག་ཡ་དེ་ཀི་ལོ་མི་ཊར་ལས་ཕར་བརྒལ་བས་ན་ང་ཚོ་གི་ནི་གཟའ་སྐར་ད་ལྟ་གཟའ་སྐར་གྱི་རྩིས་གཞི་བཞག་ཡ་ཅིག་ཡོད་ར། Astronomical Unit ལབ་ནས་AU ལབ་བཞག་ཡ་ཞིག་དེ་ངས་ད་གིན་ག་ཚོད་ལབ་སོང་ལབ་ན། ས་ཡ་150། ཀི་ལོ་མི་ཊར་ས་ཡ་150དེ་one astronomical unit རེད་ར། གཟའ་སྐར་རྩིས་གཞི་གཅིག་ད་ང་རང་ཚོ་གི་ཉི་མའི་ཁྱིམ་རྒྱུད་ནང་ལ་ཚད་འཇལ་བས་ན་astronomical unit ག་ལ་ང་ཚོ་བརྩི་གི་འདུག་ཀི་ལོ་མི་ཊར་བས་མང་པོ་ཞེ་པོ་ཡོད་ཙང་ང་རང་ཚོ་གི་བས་བརྒྱ་སྟོང་ཁྲི་ནི་བརྩི་ཐུབ་མི་འདུག་ད་ཡིན་ནའི་ང་རང་ཚོ་གི་astronomical unit གར་བཞག་དུས་སུ་མ་ཡང་བརྩི་བདེ་བོ་ཆགས་ཀྱི་འདུག་དེ་དེ་བཞིན་ར། ད་ཉི་མའི་ཁྱིམ་རྒྱུད་ནས་ཕར་བརྒལ་བས་ན་ར། ང་རང་ཚོ་ཉི་མ་དང་གཟའ་བརྒྱད་ཀྱི་དེའི་གི་ར་བ་དེ་ལས་ཕར་བརྒལ་བས་ན་ཐག་རིང་པོ་ཞེ་པོ་ཆགས་ཚར། ཨ་ནི་astronomical unit ག་བརྩིས་པས་ན་ང་ཚོ་ཡར་བད་ཀོ་ར་གྲངས་ཀྱི་གྲངས་ཆ་གི་མང་དྲགས་ནས་ཡོད། ང་ཚོ་ཡང་བརྩི་དུས་རྙོག་པོ་མགོ་རྙོག་པོ་ཡོད་ཙང་ལའིཊ་ཡི་ཡར་ལབ་ནས་བཞག་རེད། ད་འོད་ཀྱི་ལོ་འོད་ལོ་ལབ་ནས་ར། འོད་ལོ། ད་འོད་ལོ་ལབ་ནས་བཞག་དུས་ཙམ་པ་ད་འོད་ལོ་ལབ་དུས་one light year ལབ་དུས་འོད་ལོ་ལབ་དུས་ག་ལབ་ན་ང་ཚོ་འཛམ་བུ་གླིང་འཇིག་རྟེན་ཁམས་འདི་ནང་ལ་འོད་ལས་མགྱོགས་པ་བརྩི་ང་ཚོ་འོད་ལས་མགྱོགས་པ་ཡོད་མ་རེད་ལབ་པ་ར། བྱས་ཙང་འོད་འདི་ལོ་གཅིག་ནང་འོད་ཀྱི་མྱུར་ཚད་རྒྱུ་སྟངས་བྱུང་ར། རྒྱུ་འགྲོས་འགྲོ་སྟངས་བྱུང་ར། དེ་འདི་ལ་ང་ཚོ་འོད་ལོ་གཅིག་ལ་བརྩི་དགོས་རེད། ད་ག་ཚོད་མགྱོགས་པོ་རེད་བ། བྱས་ཙང་ང་ཚོ་གི་ཉི་མའི་ཁྱིམ་རྒྱུད་ཕར་བརྒལ་ནས་ང་ཚོ་གི་ཨ་ནི་དགུ་ཚིགས་དང་སྐར་མ་གཞན་པ་དེ་ལ་ང་ཚོ་ཚད་འཇལ་བས་ན། ང་ཚོ་ཀི་ལོ་མི་ཊར་ད་ཕར་བཞག astronomical unit ར། གཟའ་སྐར་རྩིས་གཞི་གིས་ང་ཚོ་བརྩི་ཡ་བད་བརྩི་ཐུབ་མ་རེད། མང་དྲགས་ནས་ང་ཚོ་འོད་ལོ་ག་ལ་བརྩི་དགོས་རེད། བྱས་ཙང་ ད་ང་རང་ཚོ་ཉི་མ་དང་ཐག་ཉེ་ཤོས་རེད་བ། ང་རང་ཚོ་ཉི་མ་དང་ཐག་ཉེ་ཤོས། ད་སྐར་མ་ང་ཚོ་སེན་ཊོ་རི་ལ་ཅིག་སྐར་མ་ཞིག་འདུག་ཨ། དེ་ང་ཚོ་ཉི་མ་དང་ཐག་ཉེ་ཤོས་སྐར་མ་བརྩིས་འདུག་ཨ། ཉི་མའི་ཁྱིམ་རྒྱུད་དང་ཐག་ཉེ་ཤོས། དེ་ཁོ་རང་འོད་ལོ་ག་ཚོད་ལབ་ན་འོད་ལོ་4བརྩིས་འདུག་ཨ། དེ་འོད་ལོ་4ལྷག་ཙམ་རེད་ལབ་འདུག་ཨ། སེན་ཊོ་རི་ལ་དེ། ཉི་མའི་ཁྱིམ་རྒྱུད་དང་ང་རང་ཚོ་ཉི་མའི་ཨོར་བིཊ་དེ་ཕར་བརྒལ་ནས་རེད་ད། བརྒལ་ནས་ཕར་འགྲོ་མིན་ད། ང་ཚོ་རྩིས་སྟངས་དེ་གི་ཚང་མ་ང་ཚོ་ཨེ་སི་ཊོ་ནོ་མི་ཀལ་ཡུ་ནིཊ་ག་རྩིས་དགོས་ཐུག་ཡ་མ་རེད། ད་དཔེ་ཚད་གཞི་ཆེ་དྲགས་ནས་རེད་བ། ང་ཚོ་ཡང་ལའིཊ་ཡེར་ག་ལ་རྩིས་དགོས་རེད། བྱས་ཙང་ལའིཊ་ཡེར་ལབ་ཡ་དེ་རེད་བ། ཉི་མའི་ཁྱིམ་རྒྱུད་ལས་བརྒལ་ཏེ་སྐར་མ་དང་དགུ་ཚིགས་སོགས་ཀྱི་རྒྱང་ཐག་བྱས་པ་ན་གཟའ་སྐར་རྩིས་གཞི་ཆུང་དྲགས་པས། དེའི་ཚབ་ཏུ་འོད་ལོ་བེད་སྤྱོད་བྱེད་དགོས་རེད་བ། འོད་ལོ་ནི་འོད་ཀྱིས་ལོ་གཅིག་གི་རིང་ལ་བགྲོད་པའི་གི་རྒྱང་ཐག་ཅིག་ར། འོ་འདི་འདྲ་ཅིག་ལ་འོད་ལོ་ལབ་རེད། བྱས་ཙང་དེ་ཀི་ལོ་མི་ཊར་གྱི་ཁྲག་ཁྲིག་དགུ། ཁྲག་ཁྲིག་དགུ་ལ་བརྩིས་འདུག་ཀི་ལོ་མི་ཊར་ཁྲག་ཁྲིག་དགུ་ལ་ནི་ད་ག་ད། དགུ་ཚེག་ལྔ། 10 རེད། 12 kilometers། ད་ང་ཚོ་འདི། འདི་འདྲ་ཅིག་ལ་ང་ཚོ་འོད་ལོ། 1 light year རེད་དོ། ར། འོད་ཀྱི་ལོ་ར་འོད་ལོ་གཅིག་འོད་ལོ་གཅིག་ལ་དོ་ཀི་ལོ་མི་ཊར་དེ་ག་ཟེར་ད། ད་དེ་ལ་ང་ཚོ་གི་ང་རང་ཚོ་གི་ཐ་སྙད་ག་ལ་ན་ཁྲག་ཁྲིག་ལ་ནི་བེད་སྤྱོད་གཏོང་གི་འདུག་ཨ། ད་དངོས་གནས་བྱས་ན་ང་རང་ཚོ་གི་ང་རང་ཚོ་གི་བོད་ལུགས་ནང་ལ་ད། ང་རང་ཚོ་བོད་པའི་གི་བོད་ལུགས་ནང་ལ་གྲངས་གནས་རྩིས་གཞི་ཅིག་ཡོད་ར། གྲངས་གནས་རྩིས་གཞི་རྩི་སྟངས་ཅིག་ཡོད་ར། ད་དེ་ཕྱི་ལུགས་དང་ད་ཚན་རིག་དང་ཚང་མ་ལས་ཚང་མ་དང་མཐུན་མ་རེད། ཚང་མ་ལས་དཔེ་ཧང་སང་ཡ་གི་ང་ཚོ་རྩིས་གཞི་རྩི་ཡ་མང་ང་རྩི་སྟངས་མང་ང་རེད་ད། ད་ཁྲག་ཁྲིག་ཕར་བཞག་ང་ཚོ་གི་ད་གྲངས་མེད་བར་དུ་རྩི་ཡ་རེད་བ། རེད་བ། ད་ང་ཚོ་ཨེ་འདྲ་བྱས་ནས། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ལབ་ནས་འགྲོ་གི་རེད་བ། བྱས་ཙང་ད་ང་ཚོ་གཅིག་བྱས་ད་10ཡིན་ན། 10སྒང་ལ་གཅིག་བཞག་ར། 100ལབ་ན། དེ་འདྲ་བྱས་ནས་ད་ང་ཚོ་ཨེ་འདྲ་བྱས་ནས་ང་ཚོ་འདི་སྒང་ལ་ཨང་རྩིས་ཀྱི་ཐབས་ལམ་སྒང་ལ་འགྲོ་བས་ན་ང་ཚོ་ཨེ་འདྲ་རྩི་དགོས་རེད། ད་རྩི་སྟངས་ར། 10 raised power 1, 10 raised power 2 ལབ་ནས་གང་གཉིས་དེ་ག་རེ་མཚོན་གྱི་ཡོད་ལབ་ན་ཀླད་ཀོར་གཉིས་ཡོད་ལབ་དགོས་རེད། འདི་100སྒང་ལ། འདི་10རེད་བ། འདི་གཅིག་རེད་བ། གཅིག་བཅུ་བརྒྱ། ད་འདི་སྟོང་རེད་བ། ཨ་ནི་གསུམ། ག་ལ་འདི་ག་རེ་མཚོན་གྱི་ཡོད་ལབ་ན། ཀླད་ཀོར་གསུམ་མཚོན་གྱི་ཡོད་རེད། དེ་འདྲ་ད་ང་ཚོ་དེ་འདྲ་ང་རང་ཚོ་གི་དེ་འདྲ་ང་རང་ཚོ་གི་བོད་པའི་ནང་ལ་རྩི་སྟངས་ཡིན། ང་རང་ཚོ་བོད་པའི་ནང་རྩི་སྟངས་ལ། ང་ཚོ་བོད་པའི་ནང་རྩི་སྟངས་ལ་ད་གྲངས་མེད་ཡོད་རེད། གྲངས་མེད། དེ་ནང་ལ་ང་ཚོ་གི་ཐ་སྙད་སྔོན་མ་ནས་བཟོས་ཚར། ད་ང་རང་ཚོ་གི་བོད་ལུགས་ནང་ལ་ད་ནང་ཆོས་ནང་དེ་འདྲའི་ནང་འདྲེས་ནས་ང་ཚོ་གི་དེ་གའི་ནང་ཐ་སྙད་སྔོན་མ་ནས་བཟོས་ཚར་འདུག་ང་རང་ཚོ་གི་གྲངས་མེད་ནང་ལ་ག་ཚོད་ལབ་ན། 10སྒང་ལ་59། རེད་ཤག་དེ། 10སྒང་ལ་50དེ་ག་ཙམ་གྱིས་ང་ཚོ་གྲངས་དེ་ག་ཙམ་མང་པོ་བརྩི་ཡ་རེད་བ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་རེད་བ། བྱེ་བ་དུང་ཕྱུར་ཐེར་འབུམ་ཐེར་འབུམ་ཆེན་པོ་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་རབ་བཀྲམ་རབ་བཀྲམ་ཆེན་མོ་གཏམ་གཏམ་ཆེན་མོ་ཀྲིག་ཀྲིག་ཆེན་མོ་མི་འཁྲུག་མི་འཁྲུག་ཆེན་མོ། ད་དེ་འདྲ་བཞིན་ཁྱབ་བྱེད་ཁྱབ་བྱེད་ཆེན་མོ་ནི་ད་ག་ད་གྲངས་མེད་བར་དུ་བརྩི་ཡ་འདུག་ད་འདི་སྒང་ལ་59ལ་བཙུགས་ན་གཅིག་སྒང་ལ་འདི་ཀླད་ཀོར་59ཟེར་བ་ད་གྲངས་ཀྱི་རྩི་སྟངས་དེ། དེ་ག་ཙམ་གྱིས་མང་པོ་བརྩི་ཡ་རེད་ད། ད་དེ་ག་ཙམ་ང་ཚོ་ང་རང་ཚོ་གི་རིག་གཞུང་ནང་ལ་དེ་ག་ཙམ་ཕྱུག་པོ་རེད་ད། གང་ལྟར་རྩི་སྟངས་ར་གྲངས་གནས་རྩི་སྟངས་དེ། ཡང་ད་གང་ལྟར་ཚན་རིག་དང་ཕྱི་ལུགས་ལ་ནི་དེ་གའི་འདི་རྩི་སྟངས་ཕལ་ཆེར་རྩིས་གཞི་བཞག་ཐུབ་ཀྱི་མི་འདུག་འོ་དེ་འདྲ་ཅིག་རེད་ར། ད་འདི་ད་དེ་གའི་མང་གང་ལྟར་མཁྱེན་པས་ན་ཡག་པོ་རེད། ད་ངས་འདི་ན་ད་འདི་སི་ལའིཌ་ནང་ཡོད་ཡོད་ར། ང་རང་ཚོ་གི་རྩིས་གཞི་རྩི་སྟངས་ཤིག་འདུག་ད་འདི་མ་ད་ལྟ་ལི་ར། ད་གང་ལྟར་འོ་འདི་རེད། གཟའ་སྐར་ནང་ལ་འགྲོ་དུས་ཙམ་པ་ཟེར་བ། ད་ང་ཚོ་གཟའ་སྐར་ནང་འགྲོ་དུས་ཙམ་པ་ང་རང་ཚོ་ཉི་མའི་ཁྱིམ་རྒྱུད་དང་ཟེར་བ། ཉི་མའི་ཁྱིམ་རྒྱུད་དང་། དེ་ལ་དེ་ཉིད་ཡོད་སྐྱོར་གྱི་ང་ཚོ་གཟའ་བརྒྱད་ཡོད་ར་བ། གཟའ་བརྒྱད་ཀྱི་ནང་ལོགས་ཀྱི་ར་བ་དེ་ནང་ལ་བར་ཐག་ག་འདྲས་བྱས་པ་ཡིན་ན་ང་ཚོ་ར་བ་ཀི་ལོ་མི་ཊར་བཞག་པ་ཡིན་ན་དེ་གི་ལིང་གོ་མ་རེད། བྱས་ཙང་ང་ཚོ་ཨེ་སི་ཊོ་ནོ་མི་ཀལ་ཡུ་ནིཊ་གཟའ་སྐར་རྩིས་གཞི་སྒང་འགྲོ་དགོས་རེད། བྱས་ཙང་གཟའ་སྐར་རྩིས་གཞི་གཅིག་སྐོར་ག་ཚད་རེད་འདུག་ལབ་ན། ཀི་ལོ་མི་ཊར་ར་ས་ཡ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ། ར། ས་ཡ་སྐོར་150། ད་ག་ད་ཀི་ལོ་མི་ཊར་ས་ཡ་156སྐོར་ར། ད་ང་ཚོ་ཉི་མའི་ཁྱིམ་རྒྱུད་དེ་ཕར་བརྒལ་བས་ན། ད་ང་ཚོ་ཉི་མའི་ཁྱིམ་རྒྱུད་ཕར་བརྒལ་ནས་དགུ་ཚིགས་མང་པོ་རེད། ཨ་ནི་སྐར་མ་འདྲ་མ་འདྲ་མང་པོ་ར། དེ་གའི་ནང་ལ་ང་རང་ཚོ་ཉི་མའི་ཁྱིམ་རྒྱུད་དང་སོ་སོ་སའི་གོ་ལ་ནས་ཐག་རིང་ཐུང་དང་དེ་གའི་བལྟས་པས་ན་ང་ཚོ་གཟའ་སྐར་རྩིས་གཞི་ཨེ་སི་ཊོ་ནོ་མི་ཀལ་ཡུ་ནིཊ་གིས་ང་ཚོ་བརྩི་ཐུབ་ཀྱི་མ་རེད། དཔེ་ཁོ་གྲངས་ཀ་ཆུང་དྲགས་པོ་རེད། བྱས་ཙང་ཨ་ནི་ལའིཊ་ཡེར་ལ་བརྩི་དགོས་རེད་ད། ར། ལའིཊ་ཡེར། ད་ང་ཚོ་འོད་ལོ་ལ་ར། ད་འོད་ལོ་གཅིག་ལ་ར། འོད་ལོ་གཅིག་ལ་ཀི་ལོ་མི་ཊར་དེ་ག་ཟེར་ད། ཁྲག་ཁྲིག་ཁྲག་ཁྲིག་དགུ་ཟེར། 10སྒང་ཀླད་ཀོར་12། ར། ཁྲག་ཁྲིག་དགུ་ལྷག་དགུ་དང་ཕྱེད་ཀ་ད་ང་ཚོ་འོ་དེ་ག་ཟིག་གི་ད་ ད་དེ་གའི་ཚང་མ་འདི་རེད། ད་གང་ལྟར་དངོས་ཁམས་ཚན་རིག་ནང་མར་འགྲོ་བས་ན་ཡང་ཨང་རྩིས་དང་རྩིས་གཞི་མང་པོ་ཡོད་རེད་བ། དེ་གས་ཡང་ཁོ་གལ་ཆེན་པོ་ཐུག་གི་ཡོད་རེད་བ། བྱས་ཙང་དེ་གས་རྩིས་གཞི་མ་ནོར་ཡ་དང་རྩིས་གཞི་མ་འཁྲུལ་ཡ་དང་། འོ་དེ་གས་བྱས། ཨ་ནི་རྩིས་གཞི་ཕར་ཚུར་བསྒྱུར་ཡ་དེ་གས་ཚང་མ་རྩིས་གཞི་བསྒྱུར་སྟངས་དེ་གས་ལ་ཡང་ང་ཚོ་སྦྱང་དགོས་ཡ་མང་པོ་ཡོད་རེད་བ། དངོས་ཁམས་ཚན་རིག་ནང་ལ། ཨ་ནི་ཀི་ལོ་མི་ཊར་1་ལ་མི་ཊར་ག་ཚད་ཡིན་མེད་ར། སེན་ཊི་མི་ཊར་ག་ཚད་ཡིན་མེད་ར། འོ་དེ་གས་ཚང་མ་བྱས། ད་གང་ལྟར་ང་རང་ཚོ་གི་བོད་པའི་བོད་ལུགས་ནང་ལ་རྩིས་གཞི་གྲངས་རྩིས་སྟངས་དེ་ཧང་སང་ཡག་པོ། ད་དེ་གས་ཀྱི་ཚང་མར་ཐ་སྙད་ཡོད། ད་ཐ་སྙད་གྲངས་མེད་བར་དུ་ར། གྲངས་མེད་10་10་10་འདི་ཀླད་ཀོར་59་ཀྱི་ཚད་གཞི་དེ་གས་ཀྱི་གྲངས་མང་པོ་གི་ང་ཚོ་གྲངས་གནས་རྩིས་སྟངས་མང་པོ་ཡོད་ར། ད་དེ་དང་མ་ལི་ར། བྱས་ཙང་ད་ང་ཚོ་ཉི་མའི་ཁྱིམ་རྒྱུད་ད་ཐག་ཉེ་ཤོས་སྐར་མ་དེ་སྐར་མ་སེན་ཊོ་རི་ལབ་ཞིག་འདུག་ཨ། དེ་ང་ཚོ་ཉི་མའི་གི་ད་ཁྱིམ་རྒྱུད་བརྒྱད་པའི་ནང་ང་ཚོ་འོད་ལོ་བརྩི་གི་ཡོད་རེད་ལབ་སོང་ཨ། བྱས་ཙང་འོད་ལོ་དེ་འོད་ལོ་4་ལྷག་གི་ཐག་རིང་པོ་འདུག་ཟེར་འདུག་ཨ། ད་དེ་རེད། ད་དགྱེས་རྡོར་ཆེན་མོ་ང་ཚོ་གི་བྱུང་ནས་བྱས་ང་ཚོ་འཇིག་རྟེན་ཁམས་དེ་དགྱེས་རྡོར་ཆེན་མོ་ནས་འགོ་བཙུགས་ལ་ང་ཚོ་ལབ་ཡོད་རེད། ད་དགྱེས་རྡོར་ཆེན་མོ་ལབ་དེ་བྱུང་ནས་བྱས་ད་ལྟ་བར་དུ་ལོ་ཐེར་འབུམ་13.8་ད་13.7་ལབ་ནས་འགྲིག་འདུག་ཨ། དེ་འདྲ་ལབ་ནས་མང་པོ་ད་དེ་འདྲ་ལབ་ཀྱི་ཡོད་རེད། ཚོད་དཔག་བྱེད་ཀྱི་ཡོད་རེད། བྱས་ཙང་དེ་གའི་ཚང་མ་ག་འདྲས་ཚོད་དཔག་བྱེད་ཀྱི་ཡོད་རེད་ར། དེ་གའི་ཚང་མ་ང་ཚོ་གིས་ནི་ད་སྔོན་མ་ང་རང་ཚོ་ཧ་བལ་ཊེ་ལེ་སི་ཀོབ་ལབ་ནས་ད་ཧ་བལ་རྒྱང་ཤེལ་བརྒྱུད་ནས་ང་ཚོ་གིས་བལྟས་རོགས། ད་ཡ་བར་སྣང་ལ་ད་ནང་པར་ལྟ་དུས་ཙམ་པ་ཨ་ནི་གང་ཡིན་ལ་ལྟ་དུས། ཨ་ནི་དེ་གའི་སྐར་མ་རྙིང་པ་སྐར་མ་རྙིང་ཤོས་དང་ར། ཨ་བར་སྣང་གི་རྒྱ་ཁྱོན་དང་སྐར་མ་རྙིང་ཤོས་ཀྱི་ལོ་ཚད་དང་དེ་འདྲས་མང་པོ་ཅིག་ལ་ཁུངས་མང་པོ་ཅིག་ལ་བསྟུན་ནས་ང་རང་ཚོ་གི་འཇིག་རྟེན་ཁམས་དེ་ལོ་ཚད་འདི་འདྲས་ཅིག་ཚད་འཇལ་གྱི་འདུག་བ། བྱས་ཙང་ད་འཇིག་རྟེན་ཁམས་ནི་དགྱེས་རྡོར་ཆེན་མོ་ལས་འགོ་བཙུགས་པར་འདོད་ཅིང་། ང་ཚོ་ཚང་མ་གིས་ད་ཚན་རིག་གི་འདོད་ཀྱི་ཡོད་རེད་བ། བྱས་ཙང་དགྱེས་རྡོར་ཆེན་མོ་བྱུང་ནས་ད་བར་མི་ལོ་ཐེར་འབུམ་13.7་ཙམ་ཕྱིན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་རེད། འོ་ན་དགྱེས་རྡོར་ཆེན་པོ་བྱུང་བ་ལས་ག་རེ་ཤེས་པ་རེད་ར། ད་ང་ཚོ་1972། 27་ཡས་མས་སུ་ཨ་ནི་ཨ་རི་ཡི་ཚན་རིག་པ་སྐུ་ཞབས་ཨེཌ་ཝིན་ཧ་བལ་ཁོ་རང་གིས་ཨ་ནི་ད་ཤུགས་ཚད་ཆེ་བའི་རྒྱང་ཤེལ་དེ་འདྲའི་བེད་སྤྱོད་བཏང་ནས་ར། དེ་འདྲའི་པར་དུ་བཏང་ནས་དགུ་ཚིགས་དང་ར། ད་ང་ཚོ་གི་ཉི་མའི་འཇིག་རྟེན་ཁམས་དེ་ནང་ལ་ང་ཚོ་གི་ཉི་མའི་ཁྱིམ་རྒྱུད་ཕར་བརྒལ་ནས་ཨ་ནི་སྐར་མ་དང་གཟའ་སྐར་མ་དང་དེ་ནང་བཞིན་གཟའ་དེ་ནང་བཞིན་དགུ་ཚིགས་དེ་འདྲའི་མང་པོ་ཅིག་དེ་ང་ཚོ་གི་ཨེཌ་ཝིན་ཧ་བལ་ཊེ་ལེ་སི་ཀོབ་བརྒྱུད་ནས་ང་ཚོ་ད་ཅིག་ལྟ་ཡ་ཡོད་པ་རེད། དེ་ནས་བརྒྱུད་ནས་ང་ཚོ་དགུ་ཚིགས་ཕན་ཚུན་གྱི་རྒྱང་ཐག་དེ་གའི་ཚང་མ་ཕར་ཚུར་ཚོད་དཔག་བྱས་ད་དེ་འདྲའི་མང་པོ་ཅིག་སྒང་ལ་ང་ཚོ་གིས་ཉམས་ཞིབ་བྱེད་དོ། བྱས་ཙང་ཉམས་ཞིབ་བྱས་ད་ཁོ་རང་གིས་དེ་འདྲའི་ཉམས་ཞིབ་བྱས་ཏེ་དེའི་དུས་ཚོད་ཁོ་རང་གི་དུས་ཚོད་ག་ལ་ཁོ་རང་གིས་ཧ་བལ་ཊེ་ལེ་སི་ཀོབ་སྒྲུབ་བྱེད་དུས་ཙམ་པ་ཨ་ནི་ཧ་བལ་གཏན་ཁྲིམས་ལབ་ནས་ར། ཧ་བལ་ལོ་ལབ་ནས་བཟོས། ད་ཧ་བལ་གཏན་ཁྲིམས་དེ་ག་འདྲ་ཞིག་དགོས་ཀྱི་ཡོད་ལབ་ན་ཟེར་ར། ད་འཇིག་རྟེན་ཁམས་ནང་ལ་ཟེར་ར་མཁའ་དབྱིངས་ཀྱི་གཟུགས་མང་པོ་ཅིག་ར། ཐག་རིང་པོ་ཞེ་པོ་ཅིག་ང་ཚོ་ཊེ་ལེ་སི་ཀོབ་ལྟ་དུས་ཐག་རིང་པོ་ཞེ་པོ་ཅིག་སྒང་ལ་ཕ་འདི་ཕ་ཨེག་སི་པེན་ཌི་ཆགས་བསྡད་ཡོད་རེད། ད་ཁྱབ་བསྡད་ཡོད་རེད་ར། ཕ་ནར་བསྡད་ཡོད་རེད་ཚང་མ། དེ་གི་ཚང་མ་དུས་ཚོད་གཅིག་ལ་ང་ཚོ་ཚང་མ་དུས་ཚོད་གཅིག་ལ་རུག་རུག་ཡིན་པ་ངོ་བོ་གཅིག་ག་ག་ལ་ང་ཚོ་འཇིག་རྟེན་ཁམས་དེ་དགྱེས་རྡོར་ལབ་དུས་ཙམ་པ་དགྱེས་རྡོར་ང་ཚོ་གི་ཁས་ལེན་ཚོ་ཅིག་དགྱེས་རྡོར་ལས་གྲུབ་པ་ལ་འཇིག་རྟེན་ཁམས་ཆགས་ཡ་དེ་དགྱེས་རྡོར་ནས་བྱུང་ལབ་དགོས་ར། ད་དགྱེས་རྡོར་ལབ་དེ་ད་ག་ཚད་ཐག་རིང་ང་ང་ཚོ་གི་དེ་ཊེ་ལེ་སི་ཀོབ་ནས་ལྟ་དུས་ག་ཚད་ཀྱི་མཁའ་དབྱིངས་ཀྱི་གཟུགས་དེ་ག་ཚད་ཐག་རིང་ང་དེ་སྔོན་མ་དེ་ག་ཚད་ང་ཚོ་དང་ཐག་ཉེ་བ་ཡོད་པ་ར། ཁོ་ཤུགས་ཚད་ཤུགས་ཆེན་པོ་ཞིག་ཐོར་དུས་ཨ་ནི་ཁོ་ཐག་རིང་པོ་ཁྱབ་པ་ར། ཨ་ནི་དེ་འདྲས་ཅིག་བྱས། དེ་ནས་ཨ་ནི་ཁོ་གི་མཁའ་དབྱིངས་ཀྱི་གཟུགས་དེ་ཁོ་ཐག་རིང་པོ་འགྲོ་བ་ནང་བཞིན་རྣམ་རྟོག་རྣམ་རྟོག་ལ་ཨ་ནི་ཁོ་རང་གི་ཨ་ནི་ད་ལྟ་རེཌ་ཤིཕ་ཊི་ལབ་ཡོད་རེད། ད་དམར་པོ་ཆེན་པོ་ལ་ད་ག་ད་ཐག་རིང་པོ་ཁོ་ཐོར་ཡོང་དུས་ཙམ་པ་ཐག་རིང་པོ་འགྲོ་དུས་ཙམ་པ་ཨ་ནི་དེ་དེ་བཞིན་གྱི་ཁོ་ག་ད་མང་ཆེ་དམར་ཤེས་དམར་པོ་ཡོད་ས་རེཌ་ཤིཕ་ཊི་ག་ལ་ཕར་ཕྱོགས་སུ་ཕར་བསྐྱོད་ཡས་ཕྱོགས་སུ་ཕར་བགྲོད་འགྲོ་གི་ཡོད་རེད། བགྲོད་ལ་འདུག་རིམ་པས་ཕྱིན་ཕར་འགྲོ་སྟངས་ཡོད་ར། དེ་འདྲའི་འགྲོ་སྟངས་ད་དེ་འདྲའི་མང་པོ་ཅིག་ལ་ཨ་ནི་ཧ་བལ་གྱི་ལོ་ལ་ནི་ཡོད། དེ་ཨེཌ་ཝིན་ཧ་བལ་གྱི་གཏན་ཁྲིམས་ལ་ནི་ཁོ་རང་གི་མིང་བཏགས་འདུག་བ། དེ་འདྲ་རེད། ཟེར་ཡ། ད་འཇིག་རྟེན་ཁམས་ཀྱི་ཁ་ཟུར་རྣམས་ཇི་ཙམ་རྒྱང་དུ་འགྲོ་བའི་ཚོད་ཀྱིས་སྔར་གཟུགས་པོ་དེ་སོ་སོ་ལས་ཐག་ཉེ་ཡོད་རེད་པ། ཚོད་དཔག་བྱེད་ཅིང་ཟེར། ལོ་ངོ་ཐེར་འབུམ་13.7་གྱི་ཡར་སྔོན་དུ་འཇིག་རྟེན་ཁམས་ནང་གི་བེམ་གཟུགས་ཡོད་དོ་ཅོག་ཚང་མ་ལོ་ག་ལ་མཉམ་རུབ་གོང་བུ་གཅིག་ནང་ལ་ཡོད་རེད། ད་ང་ཚོ་བིག་བེང་ཁས་ལེན་གྱི་ང་ཚོ་འདི་ངོས་འཛིན་དགོས་ར། ར་ཚོད་དཔག་བྱེད་དགོས་ར། འདི་ལྟ་བུའི་གོང་བུ་ཧ་ཅང་ཚགས་དམ་ཞིང་ཚགས་དམ་པོ་ཡོད་རྒྱུ་འདི་གའི་འཐེན་ཤུགས་ཀྱིས་ཡོངས་སུ་འཆིང་ཡོད་འཆིང་སྐྱོབ་ཀྱི་གནས་སྟངས་ཅིག་ག་ལ་རྐྱེན་ཅིག་གི་དབང་གིས་འདི་གའི་འཐོར་ར། འདི་འདྲའི་འཐོར་དུས་ཙམ་པ་བྱས་ཙང་ང་ཚོ་གི་ཧ་བལ་ཊེ་ལེ་སི་ཀོབ་ལྟ་དུས་ཙམ་པ་འཇིག་རྟེན་ཁམས་ནང་ནི་མཁའ་དབྱིངས་མཁའ་ཡི་གཟུགས་མང་པོ་ཅིག་ག་ཚོད་ཐག་རིང་ང་ཡོད་རྒྱུ་དེ་གའི་སྔོན་མ་ང་རང་ཚོ་གི་ཐག་ཉེ་ཡོད་རྒྱུ་ར། དེ་ག་གི་ང་ཚོ་དང་ཐག་ཉེ་བ་ཡོད་པ། ད་ཁོ་དེ་ག་གི་ཨེག་སི་པེན་ཁོ་ནར་འགྲོ་དུས་ཙམ་པ་ཨ་ནི་ཁོ་འདི་རྒྱ་ཁྱབ་འགྲོ་བསྡད་ར། དེ་བྱས་ར། ད་ལྟ་ད་སྔོན་མ་ཊེ་ལེ་སི་ཀོབ་འདི་བཟོས་ར། ད་ཕྱིས་སུ་ང་རང་ཚོ་གི་ད་གནམ་དཔྱད་སྐར་དཔྱད་རིག་པ་ལ་ནི་ད་གནམ་དཔྱད་རིག་པ་དེ་གའི་མང་པོ་ཞིག་གིས་ཡར་རྒྱས་བཏང་ནས་ར། འཕྲུལ་ཆས་ཡར་རྒྱས་བཏང་ཡར་རྒྱས་བཏང་དུས་ཙམ་པ་ད་ང་རང་ཚོ་གི་ཧ་བལ་ཊེ་ལེ་སི་ཀོབ་ད་མིང་མང་ཆེ་ཧ་བལ་ལ་ནི་བཞག་པའི་རྒྱུ་མཚན་དང་ཤོས་ཁོ་རང་གསར་གཏོད་ཡིན་ཙང་སྐུ་ཞབས་ཨེཌ་ཝིན་ཧ་བལ་ཁོ་རང་མིང་གར་བཞག་ར། བྱས་ཙང་ད་ མཁའ་དབྱིངས་སྒང་ལ་ར་བར་སྣང་ལ་སི་པེ་སི་ནང་ལ་ད་ང་ཚོ་གི་ཊེ་ལི་སི་ཀོབ་མང་པོ་ཞིག་འདི་ཊེ་ལི་སི་ཀོབ་འདི་བཞག་ཡོད་ད་ར། བྱས་ཙང་ཨ་ནི་འདི་གའི་ཚང་མ་ལ་ཨ་ནི་ཧ་བལ་ཊེ་ལི་སི་ཀོབ་ལབ་ནས་བཞག་ཡོད། ད་ཁོང་ཚོས་ཀྱི་པར་རྒྱག་སྟངས་དང་ཨ་ནི་ཁོང་ཚོས་ཀྱི་ཉམས་ཞིབ་བྱེད་སྟངས་དང་མང་པོ་བྱུང་ར། དེ་གའི་ཚང་མ་བརྒྱུད་ནས་པར་ལེན་སྟངས་དེ་གའི་ཚོ་ནི་ད་དུས་སང་ང་རང་ཚོ་གི་དྲ་རྒྱ་དང་ཨ་ནི་སློབ་དེབ་དང་དེ་གའི་ནང་ལ་ང་རང་ཚོ་གི་འཇིག་རྟེན་ཁམས་མཐོང་ཡ་ཡོད་རྒྱུ་པར་མང་པོ་མཐོང་ཡ་ཡོད་རྒྱུ་རེད་དོ། དེ་གའི་ཚང་མ་ལོ་ད་འཕྲུལ་ཆས་དེ་གའི་གི་ར། དེ་གའི་བཀའ་དྲིན་ལ་བརྟེན་ནས་ང་ཚོ་གི་ད་མཐོང་ཐུབ་ཀྱི་ཡོད་ར། བྱས་ཙང་དེང་སྐབས་སུ་ར་གནམ་རིག་པ་རྣམས་ཀྱིས་བཀོལ་སྤྱོད་བྱེད་བཞིན་པའི་རྒྱང་ཤེལ་ནུས་པ་ཆེན་པོ་འདི་ཨ་ནི་ང་ཚོ་བར་སྣང་ལ་ཡོད་རེད་ཟེར་བ། བྱས་ཙང་དེ་གའི་ཚང་མའི་མིང་ལ་ཧ་བལ་ལབ་ནས་མིང་བཏགས་ཡོད་རེད། ག་ལ་ནི་སྐར་དཔྱད་པ་ཧ་བལ་ཁོ་རང་གིས་གསར་གཏོད་དང་པོ་གནང་ཡོད་ཙང་ཁོ་རང་གི་མིང་སྒང་ལ་བཏགས་པ་བྱས་ར། བྱས་ཙང་དེའི་དུས་བྱས་ཙང་དེའི་གི་འཕྲུལ་ཆས་དེ་གའི་དབང་གིས་ང་རང་ཚོ་དུས་བབ་དང་ཚགས་པར་དང་དེ་འདྲ་མང་པོ་ཞིག་ལ་ང་རང་ཚོ་གི་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ང་རང་ཚོ་གི་སའི་གོ་ལ་ཕར་བརྒལ་ནས་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ཉི་མའི་ཁྱིམ་རྒྱུད་བརྒལ་ནས་ཨ་ནི་དགུ་ཚིགས་དང་སྐར་མ་དང་སྐར་ཚོམ་དེ་འདྲ་མང་པོ་ཞིག་ང་རང་ཚོ་མཐོང་ཐུབ་ཡ་དེ་གའི་ཚང་མ་ལ་ང་ཚོ་ཧ་བལ་ཊེ་ལི་སི་ཀོབ་དང་དེ་གའི་གི་བརྒྱུད་ནས་ང་ཚོ་ལྟ་ཐུབ་ཀྱི་ཡོད་རེད་ར། འོ་དེ་བྱས་ད་འདི་རེད། ད་འདི་ན་པར་ཡོད་རྒྱུ་དེ་ང་ཚོ་གི་བར་སྣང་ལ་ཡོད་བཞག་བཞག་རྒྱུ་ང་ཚོ་ཧ་བལ་ཊེ་ལི་སི་ཀོབ་རེད། ད་འདི་ཁོ་ག་བ་ག་བ་ག་ས་འདི་འཁོར་འགྲོ་གི་རེད་བ། འཁོར་འགྲོ་ཨ་ནི་ང་ཚོ་གི་འཇིག་རྟེན་ཁམས་ན་ད་ཁོ་རང་གི་པར་མང་པོ་ཞིག་ནས་ང་རང་ཚོ་འདི་ནས་བརྟག་དཔྱད་བྱེད་ཡ་མང་པོ་ཞིག་ཡོད་རེད་བ། བྱས་ནས་ད་ཧ་བལ་ཊེ་ལི་སི་ཀོབ་ཟེར་ད་ར་ཨ་ནི་ང་ཚོ་འདི་འདི་རེད། ད་ཧ་བལ་ཊེ་ལི་སི་ཀོབ་དེ་མཚམས་མཚམས་རི་བུཊ་ལབ་ནས་ད་དེ་ནུས་པ་ཤུགས་ཆེར་བཏང་ཡ་ད་དེ་འདྲའི་སྒང་ལ་ཡང་ང་ཚོ་ཡང་ཨེ་སི་ཊྲོ་ནོ་མར་ར། སྐར་དཔྱད་ད་འཕུར་མདེལ་གནམ་གྲུ་ད་དེ་གའི་བརྒྱུད་ནས་ཡ་མཁའ་དབྱིངས་ལ་ཡ་ཕྱིན། མཁའ་དབྱིངས་ལ་ཡ་ཕྱིན་ར། བར་སྣང་ལ་ཡ་ཕྱིན་ཡ་དེ་གའི་ཡང་བཟོ་བཅོས་རྒྱག་ཡ་ད་ནུས་པ་ཆེར་བཏང་ཡ་ད་དེ་འདྲ་བྱེད་ཀྱི་འདུག་ད་ཧ་བལ་ཊེ་ལི་སི་ཀོབ་དང་ད་དེ་གའི་ཡར་ཐོན་བྱུང་རྒྱུ་གི་རྐྱེན་གྱིས་ནི་ང་ཚོ་དེ་འདྲ་ལྟ་ཐུབ་ཡ་ཡོད་རེད་ད། ར་འཇིག་རྟེན་ཁམས་ང་ཚོ་ཡི་དེ་ན་པར་རི་མོ་བྲིས་བཞག་རྒྱུ་རོ་ད་ང་ཚོ་ལྟ་ཐུབ་ཡ་འདུག་དེ་གའི་ཚང་མ་དངོས་ཡོད་པར་རྒྱག་རྒྱུ་རང་རེད་ད། ར། ད་དེ་ན་ང་ཚོ་ད་སྐར་ཚོམ་མང་པོ་ག་ཚད་འདུག་ར། དགུ་ཚིགས་དགུ་ཚིགས་ག་ཚད་འདུག་ཚང་མ་འཁོར་བསྡད་རྒྱུ། དགུ་ཚིགས་ད་དཔེ་སྟོང་ཕྲག་ཁྲི་ཕྲག་ཐེར་འབུམ་བརྒྱ་ལས་བརྒལ་བ་ཡོད་རྐྱང་རྐྱང་ཡོད། དེ་གའི་ཚང་མ་ང་ཚོ་མཐོང་ཐུབ་ཡ་དེ་གའི་ཚང་མ་ད་ཡོ་བྱད་དེ་གའི་བེད་སྤྱོད་བཏང་ནས་ང་ཚོ་ལྟ་ཐུབ་ཡ་རེད། ད་གཟིགས་དང་དེའི་པར། ད་ལྟ་ཧ་བལ་བར་སྣང་ན་ཡོད་རྒྱུ་གི་ཧ་བལ་ཊེ་ལི་སི་ཀོབ་ཀྱི་པར་རྒྱག་རྒྱུ་རེད། ད་འདི་འགྲོ་ཡིན་ན་ཨེ་དེ་ལྟ་ན། ཁྱད་མཚར་པོ་མཐོང་གི་འདུག་ད་མི་སོ་སོ་བསམ་སྟངས་ད་ལྟ་སྤྱོད་ལོགས་ཀ་ལོགས་ར། ད་གཙོ་བོ་འདི་ག་རེ་ལབ་ན་ཧ་བལ་ཊེ་ལི་སི་ཀོབ་ག་རེ་ལེན་ཡོང་ལབ་ན། ད་འདི་ག་རེ་ཚོགས་ཚོགས་རྒྱུ་རེད་ལབ་ན་ཐལ་བ་དང་རླངས་པ་དང་དེ་འདྲ་རྐྱང་རྐྱང་གི་ཚོགས་བསྡད་རྒྱུ་ཅིག་རེད། ད་འདི་ནང་ལ་ག་རེ་ལབ་ན་སྐར་མ་གསར་པ་མང་པོ་ཅིག་གྲུབ་ཡོང་གི་རེད། སྐར་མ་གསར་པ་གྲུབ་ཡ་དེ་གི་ཚང་མ་ལོ་ག་ལབ་ན་སྐར་མ་གསར་པ་གྲུབ་ཡ་ཁོ་རང་ལ་ནུས་པ་ཅིག་འཐེན་ཤུགས་ཤུགས་ཆེན་པོ་ཅིག་ནུས་པ་ཅིག་གི་གཡས་གཡོན་གྱི་ར་རླངས་པ་དང་རྡུལ་དང་ཚང་མ་ཚུར་འཐེན་ནས། འཐེན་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 ཤུགས་ཆེན་པོ་ཆགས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 ་ཁོ་གོང་བུ་གང་ཚ་ཅིག་ཆགས་ནས། ར་ཁོ་ཁོ་རང་ལ་དཔེ་པ་ཡི་ཚ་དྲོད་ཤུགས་ཆེན་པོ་ཆགས། ཁོ་ཁོ་ར་ཁྱད་ཆོས་སྐར་མ་གི་ཁྱད་ཆོས་ཚང་མ་ཚང་ནས་གཟའ་དང་གི་རང་བཞིན་གྱི་གཟའ་དང་དེ་གི་ཚང་མ་ཁོ་གི་འཁོར་ཐུབ་ཡོད་ར། བྱས་ཙང་ད་དེ་འདྲས་དེ་ང་ཚོ་གི་ད་འདི་ལྟ་དུས་ཙམ་པ། ཁོ་ཧ་བལ་གྱི་རྒྱང་ཤེལ་ནང་ང་ཚོས་པར་རྒྱག་རྒྱུ་རེད་བ། ཡིན་ཡང་ད་ལྟ་དེ་འཇིག་རྟེན་ཁམས་ན་ཆེན་པོ་ཞེ་པོ་རེད་བ། ད་དེ་ནང་ང་ཚོ་སྐར་མ་གསར་པ་མང་པོ་གྲུབ་རྒྱུ་གི་ངོ་བོ་ཡོད་རེད་བ། ཡང་སྐར་མ་བ་འཇིག་འགྲོ་རྒྱུ་གི་ངོ་བོ་ཡོད་རེད། ད་ང་ཚོ་སྐར་མ་གྲུབ་རྒྱུ་གི་ངོ་བོ་ང་ཚོ་གི་ག་འདྲས་ལབ་ཐུབ་ལབ་ན་ཟེར་བ། ད་པར་ནང་གཟིགས་དང་ར་པར་གྱི་དེ་འདྲས་སྤྲིན་པ་རོ་ཅིག་ཚོགས་བསྡད་འདུག་ག་ད་ཐལ་བ་རོ་ཡོང་རྒྱུ་རོ་ཅིག་ད་དེ་ནང་ལ་དཀྱིལ་མ་དང་དམར་ཤིག་དམར་ཤིག་དེ་གའི་ཚང་མ་ཨ་ནི་ཡང་སྐར་མ་ཁ་ཤས་མ་སྐར་མ་རྙིང་པ་ཆགས་རྒྱུ། ད་སྐར་མ་ལོ་དཔེ་ར་ཁྲི་ཕྲག་མང་པོ་ཆགས་ནས་སྐར་མ་རྙིང་པ་ཆགས་ནས་སྐར་མ་འཇིག་འགྲོ་ཡས་ཀྱི་དུས་ཚོད་སྒང་ལ་ཨ་ནི་དེ་དམར་པོའི་ཕྱོགས་སུ་ཆགས་འདུག་བ། གཡས་གཡོན་དུ་སྔོན་པོ་སྔོ་ཤིག་ཤིག་ཡོད་རྒྱུ་དེ་གའི་ཚང་མ་ཨ་སྐར་མ་གསར་པ་གྲུབ་ཡས་ཀྱི་དུས་ཚོད་ཡིན་འདི་ག་ངོ་བོ་མཚོན་གྱི་འདུག་བ། སྐར་མ་གསར་པ་གྲུབ་མེད། ད་སྐར་མ་གསར་པ་ཡང་གྲུབ་ཀྱི་རེད། སྐར་མ་རྙིང་པ་དེ་གའི་རྡོ་གྲུབ་ཀྱི་རེད། བྱས་ཙང་ད་བིག་བྷི་ལེག་ཧོལ་ལབ་རྒྱུ་མེད་འབྱུང་ཡ་འོ་འདི་འདི་རེད་བ། ད་སྐར་མ་རྙིང་པ་དེ་གའི་ཚང་མ་དཔེ་རྒས། ད་སྐར་མ་ཁོ་རའི་དུས་ཚོད་ཚུད་ནས་སྐར་མ་ཕར་འཇིག་འགྲོ་དུས་ཙམ་པ་ཨ་ནི་ཁོ་ཡང་དེ་འདྲ་ཅིག་འཇིག་ཕྱིན། རང་བཞིན་ཡང་ཁོ་ག་ལེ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 ་ཚུར་བསྡུ་ནས་ཡང་ཁོ་གསར་པ་གྲུབ་པའི་འདྲ་བོ། ད་དེ་འདྲ་གང་ལྟར་ཁོ་སྐར་མའི་གྲུབ་སྟངས་དང་སྐར་མ་འཇིག་སྟངས་དང་དེ་འདྲའི་པར་ལེན་བཞག་རྒྱུ་ཅིག་རེད་འདུག་བ། ད་འདི་པར་དེ་ད་ག་རང་རེད། དེ་ཧ་བལ་ཊེ་ལི་སི་ཀོབ་ནས་ལེན་རྒྱུ་རང་རེད་ར། ང་ཚོ་མཁའ་དབྱིངས་ནང་བར་སྣང་ནང་། ད་འདི་ག་རེ་རེད་འདུག་ལབ་ན། ང་ཚོ་དགུ་ཚིགས་ལབ་ན་ནམ་རྒྱུན་དགུ་ཚིགས་ང་རང་ཚོ་དགུ་ཚིགས་སྐར་མ་སྐྱ་མོ་ན་ཡོད་ར། དགུ་ཚིགས་འཇིག་རྟེན་ཁམས་ན་དགུ་ཚིགས་ཐེར་འབུམ་མང་པོ་ཡོད་རེད་ལབ་སོང་བ། བྱས་ཙང་དགུ་ཚིགས་འདི་འགྲོ་ཡིན་ན་ད་རྦད་གོ་གོ་རུ་ཚོགས་བསྡད་འདུག་བ། དེ་དགུ་ཚིགས་གཉིས་རྣམ་རྟོག་ཐུག་ནས་ར། དགུ་ཚིགས་གེ་ལེག་སི་གཉིས་རྣམ་རྟོག་ཐུག་ནས་དུང་ཁ་འཐེན་ནས་རྣམ་རྟོག་གཅིག་རྡོག་རྡོག་ཆགས་ཀྱོག་ངོ་བོ་འགྲོ་ཅིག་ངོ་བོ་གཅིག་གང་རེད་འདུག་བ། ད་དེ་ད་ག་རང་ཧ་བལ་ཊེ་ལི་སི་ཀོབ་ནས་པར་རྒྱག་རྒྱུ་རེད། ད་ང་ཚོ་མཐོང་ཐུབ་ཡོད་འདུག་བ། བྱས་ཙང་ད་འཇིག་རྟེན་ཁམས་ནང་ལ་པར་རྒྱག་བལྟས་པ་ན་རྦད་དེ་འོད་འདྲ་མ་འདྲ་ཡོད་རྒྱུ་དང་ད་རྦད་དེ་ངོ་མཚར་ཅན་གྱི་རེད་བ། ཨ་ནི་རྣམ་པ་འདྲ་མ་འདྲ་ང་ཚོ་མཐོང་ཐུབ་ཡོད་འདུག་བ། དེ་གའི་ཚང་མ་ང་ཚོ་ཊེ་ལི་སི་ཀོབ་ཧ་བལ་ཊེ་ལི་སི་ཀོབ་བརྒྱུད་ནས་ང་ཚོ་ལྟ་ཐུབ་ཡོད། ད་འདི་རེད། ད་ཧ་བལ་སྐུ་ཞབས་ཧ་བལ་ཨེཌ་ཝིན་ཧ་བལ་ཁོ་རང་གིས་དུས་ཚོད་སྒང་ལ་ནི་ཧ་བལ་ཊེ་ལེ་སི་ཀོབ་ལ་ཅིག་གྲུབ་བཞག་རེད། ད་ཕྱིས་སུ་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ད་ང་ཚོ་འཕྲུལ་ཆས་ལ་ཡར་རྒྱས་འགྲོ་གི་འགྲོ་གི་བྱས་ནས་ང་རང་ཚོ་གི་འཇིག་རྟེན་ཁམས་ཀྱི་ཐག་རིང་སྟངས་ར་ཐག་རིང་ཐུང་ལ་ལྟ་ཐུབ་པའི་གི་ནུས་པ་ཆེར་ཆེར་ཆེ་ཆུང་འདྲ་མ་འདྲ་འགྲོ་འདུག་ད་དང་ཤོས་གཟིགས་དང་ར་ང་ཚོ་ཧ་བལ་ཊེ་ལེ་སི་ཀོབ་ཀྱི་ཡར་རྒྱས་འགྲོ་སྟངས་1900་ཙམ་གྱི་ང་ཚོ་འདི་རེད། འདི་ground based observation་འདི་དང་ད་ས་ཐོག་རང་ནས་ར། དེ་འདི་པར་ཆས་དེ་ང་ཚོ་ནང་དུ་འོག་དེ་ཡོད་ངེས་སྟོན། ས་ཐོག་རང་ནས་ཡར་ལྟ་ཡ་རེད། ད་ཡར་ལྟ་མ་གཏོགས་ང་རང་ཚོ་གི་འཕྲུལ་ཆས་ཡར་བཏང་ར་མཁའ་དབྱིངས་ལ་ཡར་བཏང་བར་སྣང་དཀྱིལ་ལ་ཡར་བཏང་ནས་ལྟ་ཐུབ་ཡ་དེ་དུས་ནུས་པ་ཡོད་མ་རེད། ད་1995་ཙམ་ནས་ག་ལེ་ག་ལེ་ཡར་ཏིས་ཡར་ཆེར་ཆེར་བཏང་ཡ་སྒྲ་རྒྱས་རྒྱས་བཏང་ཡ་ཁོ་ནུས་པ་ཆེར་ཆེར་བཏང་ཡ་བྱས། དེ་ནས་ག་ལེ་ག་ལེ་2004་2010་དང་དེ་ཡི་བར་དུ་དེ་ལ་ང་ཚོ་ཧ་བལ་ཊེ་ལེ་སི་ཀོབ་སྐོར་མཁའ་དབྱིངས་ཁོ་ར་ན་བར་སྣང་ཁོ་ར་ན་ཡར་བཏང་ཡི་བ་བཏང་ཤག་ཡི་བ་ནས་བར་སྣང་ཁོ་ར་ན་བཏང་ནས་དེ་ནས་ཡར་མར་སྟངས་འཛིན་བྱེད་ཡ་ཚང་མ་ང་རང་ཚོ་དེ་བ་ནས་ཀམ་པུ་ཊར་ན་བྱེད་ཀྱི་རེད་བ། དེ་ནས་པར་ལེན་ཡ་རེད་བ། ཁོ་རང་གི་དང་ཤོས་གྲུབ་ང་ཚོ་གི་འཕྲུལ་ཆས་དང་པོ་གྲུབ་དུས་ཙམ་པ་ཁོ་རང་གི་རེད་བ་པར་རྒྱག་ཡ་དང་ད་ཨོབ་ཛར་ཝེ་ཤན་ནང་ནས་རྟོག་ཞིབ་བྱེད་ཐུབ་ཡ་གི་ནུས་པ་ག་ཁྱབ་ཚད་ག་ཙམ་འདུག་རེད་བ། རིམ་པས་བྱས་ནས་ཁོ་ཁྱབ་ཚད་ཆེར་ཆེར་འགྲོ་གི་འདུག་བ། ཐག་རིང་རིང་རིང་ལྟ་ཐུབ་ཡ་རེད་བ། ཐག་རིང་ད་མ་འོངས་པའི་གི་ང་ཚོ་གི་འཕྲུལ་ཆས་ཀྱི་ནང་ལ་ད་ཚོད་དཔག་བྱས་པ་ཡིན་ན་ག་ཚོད་ཐག་རིང་པོ་ལྟ་ཐུབ་ཀྱི་འདུག་རེད་བ། 200 million years དེ་གི་རྒྱང་ཚད་དེ་ང་ཚོས་ལྟ་ཐུབ་ཡ། ད་བྱས་ཙང་ད་འཕྲུལ་ཆས་ཡར་རྒྱས་འགྲོ་གི་འགྲོ་གི་ད་འཇིག་རྟེན་ཁམས་ནང་ང་ཚོ་དེ་ལས་མང་ང་རྙེད་ཡ་ཡོད་རེད་བ། ད་འདི་སྔོན་ལེ་ཚན་དང་པོ་ནང་ངས་ལབ་པ་ནང་བཞིན་རེད་བ། འཇིག་རྟེན་ཁམས་ལ་དེ་ཧང་སང་ཆེན་པོ་རེད་བ། ད་ང་ཚོ་བེད་སྐོར་དེ་འདྲ་བ་ང་རང་ཚོ་ནང་ཆོས་ནང་བཤད་པའི་ནང་ང་ཚོ་གི་ཆུ་མོ་སྒང་གི་ནང་ལོགས་ལ་ཆུའི་ནང་གི་བྱེ་མ་བཏང་ན་ཞིག་ཆུའི་ནང་བྱེ་མ་ག་ཚད་ཡོད་རེད། གྲངས་ཀ་རྒྱག་ཐུབ་མ་རེད་བ། དེ་འདྲས་འཇིག་རྟེན་ཁམས་ན་དེ་སྟོང་ཁམས་ཆེན་པོ་འདུག་ཟེར་རེད་བ། ད་ང་ཚོ་ག་རང་ག་ལེ་ག་ལེ་ང་རང་ཚོ་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་ང་ཚོ་གི་གསར་པ་མང་མང་མང་རྙེད་ཐུབ་རེད་བ། ད་ད་ལྟ་ཨེག་ཛོ་པ་ལེ་ནེཊ་ལ་དེ་གི་ཚང་མ་མང་པོ་རྙེད་ཚར་བ་རེད་བ། ང་རང་ཚོ་ནང་བཞིན་ཉི་མའི་ཁྱིམ་རྒྱུད་ཡོད་པ་ནང་བཞིན་གཅིག་པ་གཅིག་རྐྱང་ས་ཆ་གཞན་པ་ལ་དེ་འདྲའི་སྐར་མ་ལ་ཁྱིམ་རྒྱུད་རེད་བ། སོ་སོ་པ་ལེ་ནེཊ་ཡོད་པ། སའི་གོ་ལ་འདྲ་བོ་འདྲ་བོ་འདི་ཡོད་པ་ར། སའི་གོ་ལ་གི་རྣམ་པ་འདྲ་བོ་འདི་ཡོད་པ་དེ་ནང་མི་ཆགས་ཐུབ་ཡོད་མེད་ད་འདི་གི་ཚང་མ་ད་ག་འདྲ་ཞིབ་འཇུག་གི་གནས་སྟངས་ཆགས་བསྡད་ཡོད་ར། ཁོ་དུས་ཚོད་ལ་དཔག་པའི་དེ་དུས་ཚོད་སྐད་ཆ་བཤད་ཀྱི་ར། ག་ལེ་ག་ལེ་དུས་ཚོད་ལ་དཔག་པའི་མ་འོངས་པ་ཨ་ནི་ག་ལེ་ག་ལེ་གསར་པ་སྒྲུབ་ཐུབ་ཡ་དང་ང་ཚོ་གསར་པ་གཉིས་གཉིས་བྱས་ད་ག་འདྲ་ང་རང་ཚོ་གི་རྟོགས་པའི་ཨོབ་ཛར་ཝེ་ཤན་ང་རང་ཚོ་གི་ཨོབ་ཛར་ནང་ཡོད་ཀྱོག་ར། ང་རང་ཚོ་ཤེས་ཀྱོག་གི་ནང་ལོགས་འཇིག་རྟེན་ཁམས་དེ་ཧང་སང་ཡ་ཕྲ་མོ་ཅིག་རེད། ད་འདི་མ་ད་ལྟ་ལི་ར། ང་རང་ཚོ་ཤེས་ཀྱོག་གི་འཇིག་རྟེན་ཁམས་དེ་ཧང་སང་ཡ་མ་ཕྲ་མོ་ར། དེ་ལས་མ་ཤེས་པའི་ད་དུང་མང་པོ་ལྷག་བསྡད་ཡོད་རེད། ད་དེ་གའི་རིམ་པས་ཅིག་ད་ག་ལེ་ག་ལེ་ང་ཚོ་ཤེས་ཐུབ་ཡས་ཀྱི་གནས་སྟངས་ཅིག་རེད། ད་ག་ད་མུ་མཐུད་འགྲོ་གི་རེད་བ། དེ་རེད། ད་གཟིགས་དང་ར། དེའི་པར་ན་གཟིགས་དང་ང་རང་ཚོ་གི་ཧ་བལ་ཊེ་ལེ་སི་ཀོབ་ཆུང་ཆུང་འདུག་ཟེར་དོ། ད་ཡིད་རྩེ་རྩེ་ནས་དམའ་བོ་ནས་མར་བིག་བེང་ལ་དེ་གྱེས་ཐོར་ཆེན་པོ་ལ་དེ་འདྲས་འཐོར་བའི་ངོ་བོ་ག་ལ་མཚོན་གོ་རེད་ད། ཡིད་རྩེ་ནན་པོ་ཡིན་ནས་ར་འོད་ཆེན་པོ་དེ་ནས་གྱེས་ཐོར་ཆེན་པོ་ལ་དེ་འདྲས་ཀྱི་འཐོར་སྐྱོན་ངོ་བོ་མཚོན་གོ་རེད་ད། ཡིད་ཀྱི་དཀྱིལ་མ་དེ་རྦད་དམའ་བོ་ཞེ་པོ་དང་དེ་གའི་ད་ཚ་དྲོད་ཤུགས་ཆེན་པོ་ཡོད་ར། དམར་ཤས་ཆེན་པོ། དེ་ནས་ག་ལེ་ག་ལེ་དཀྱིལ་མ་དེ་བ་ད་ན་སྐར་མ་དེ་གའི་གྲུབ་པའི་འགོ་བཙུགས་ར། དེ་ནས་མར་ག་ལེ་ག་ལེ་དགུ་ཚིགས་ཚང་མ་གྲུབ་པའི་འགོ་བཙུགས་དོ། བྱས་ཙང་ང་རང་ཚོ་གི་ཧ་བལ་ཊེ་ལེ་སི་ཀོབ་ཀྱི་དུས་སང་བསྙབ་ཚད་འདུག་སེ་རེད་ར། ད་མང་བ་དེ་ལས་ཚ་ཚ་འགྲོ་ན་ར། ཁོ་གྱེས་ཐོར་ཆེན་མོ་ལས་དུས་ཙམ་བང་ལ་ཅིག་འཐོར་ར། འཐོར་ནི་ད་ལོ་ཐེར་འབུམ་ར། འཇིག་རྟེན་ཁམས་དེ་གྲུབ་ནི་ལོ་ཐེར་འབུམ་13་ར། ཐེར་འབུམ་13.7་ལ་གོ་ར། འདུག་སེ་གི་ཐག་རིང་པོ་ནི་ད་ལོ་འདུག་སེ་འགྲོ་ནི་འཐོར་ར། འཐོར་འགྲོ་དུས་མ་ད་ང་ཚོ་གི་རྙེད་དེ་ར། ད་འཐོར་ནི་ད། ཐ་མ་ཐ་མ་དེ་ནས་ང་ཚོ་ག་ལེ་ག་ལེ་ཡར་རྙེད་འགྲོ་གོ་ར། ད་དེ་གསར་པ་འགྲོ་གི་འགྲོ་གི་འགྲོ་གི་འགྲོ་གོ་ར། ད་ཡར་ཡར་ཡར་འགྲོ་ན་ང་ཚོ་སྔོན་མ་སྔོན་མ་ག་འདྲས་འཐོར་འདུག་ཕ་ཁ་གསལ་ཁ་ཆེར་ཆེར་ཆེར་དང་གནད་དོན་མང་མང་མང་ང་ཚོ་ཤེས་ཐུབ་ར། འོ་དེ་འདི་རེད། ད་འདི་འགྲོ་ཡིན་ན་ང་ཚོ་བྷི་ལེག་ཧོལ། ད་འདི་ཡང་ང་ཚོ་ཧ་བལ་ཊེ་ལེ་སི་ཀོབ་རང་ནས་པར་རྒྱག་རྒྱུ་མ་རེད། ད་འདི་ང་ཚོ་ཨར་ཊིས་ཊིག་ར་རི་མོའི་ངོ་བོ་ག་ལ། ད་མི་ཡིས་དེ་འདྲས་ཅིག་རེད་ལབ་ན་ང་ཚོ་ནམ་རྒྱུན་བཤད་བསྡད་གོ་ར། དེ་འདྲས་འཆར་སྣང་ཅིག་གི་ངོ་བོ་ག་ལ་ནི་ཁོ་རི་མོའི་ངོ་བོ་ག་ལ་གྲུབ་བཞག་རྒྱུ་རོ་ཅིག་རེད་ར། དེ་རེད་ད། དེ་ང་རང་ground based གི་ observation Hubble telescope དེ་འདྲས་རོ་རེད་ད། ས་ཐོག་ག་ལ་ཡོང་རྒྱུ་ང་ཚོ་Hubble telescope མང་ཆེ་ཉི་མ་དེ་འདྲས་རོ་བེད་སྤྱོད་ན་ད་ས་ནས་ཡར་ལྟ་གོ་ར། ད་ང་ཚོ་དེ་དུས་དེ་གཡའ་ལྟ་བའི་གི་ར། གཡའ་ལྟ་བའི་གི་མཚན་མོ་ད་ག་ཚ་མཚན་ནག་གོ་ནམ་མཁའ་ལ་བེད་གཙང་མ་ཞེ་པོ་ཅིག་ཡིན་ན་ང་ཚོ་དེ་འདྲས་ཅིག་མཐོང་ཐུབ་འདུག་བ། ར། སྐྱ་ཤེབས་ཟེར་བ་སྐར་མ་མང་པོ་ཞིག་ད་སྐྱ་ཤེབས་དེ་ང་ཚོ་ག་ལ་ན་Milky Way Galaxy ང་རང་ཚོ་གི་ར་དགུ་ཚིགས་སྐྱ་མོ་དེ། ར། ད་དུས་སང་ད་འཕྲུལ་ཆས་ཡར་རྒྱས་ཕྱིན་ད་ང་རང་ཚོ་གི་འཕྲུལ་ཆས་སྐོར་ཡར་བར་སྣང་ན་ཡར་བཏང་བཞག་གོ་ར། ཡར་བཏང་། ཨ་ནི་སྟངས་འཛིན་བྱེད་ཚང་མ་ང་རང་ཚོ་དེ་ནས་ཀམ་པུ་ཊར་ནང་བྱས་ནས་ཨ་ནི་པར་ལེན་ཡ་དང་ཨ་ནི་ཉམས་ཞིབ་བྱེད་ཡ་དང་རྟོག་ཞིབ་བྱེད་ཡ་ར། དེ་གའི་ཚང་མ་འགྲོ་གོ་ར། བྱས་ཙང་ད་འཇིག་རྟེན་ཁམས་ཀྱི་ཁྱད་ཆོས་མང་པོ་ཞིག་འདུག་བ། ད་གཙོ་བོ་འཇིག་རྟེན་ཁམས་ལ་ཁྱད་ཆོས་ཁ་ཤས་ཤིག་ད་དེ་གའི་ཁ་ཤས་དེ་གའི་ག་འདྲ་རེད་ལབ་ན། ད་འཇིག་རྟེན་ཁམས་ལ་ངོ་མཚར་ཆེ་བའི་ཁྱད་ཆོས་མང་པོ་ཞིག་ཡོད་རེད་ཟེར་བ། འཇིག་རྟེན་ཁམས་ནང་ང་ཚོ་རུབ་རྩིས་བྱས་པ་ཡིན་ན་དགུ་ཚིགས་ ར། གེ་ལེག་སི་སྐོར་ག་ཚོད་ཡོད་ལབ་ན་ཐེར་འབུམ་ཆེན་པོ་གཅིག་ར། ཐེར་འབུམ་ཆེན་པོ་གཅིག་ད་ངས་ང་རང་ཚོ་གི་ང་རང་ཚོ་བོད་ལུགས་ཀྱི་ར་གྲངས་གནས་རྩིས་སྟངས་དེ་གི་མང་པོ་ཞིག་ལབ་སོང་བ། ད་བོད་གྲངས་མེད་གྲངས་མེད་བར་དུ་རྩིས་ཡ་ཞིག་འདུག་བ། ད་དེ་ན་ང་ཚོ་རྩིས་གཞི་ནང་ང་རང་ཚོ་མིང་སྦྱར་ཐུབ་འདུག་བ། ཐེར་འབུམ་ཆེན་པོ་ནས། ར་གཞན་པ་ཕྱི་ལུགས་ད་ག་རང་ཚོ་ཕྱི་ལུགས་ཀྱི་ལུགས་སྲོལ་ནང་ལ་ད་དེ་ག་ལ་ཐ་སྙད་སྦྱར་ཐུབ་མེད་གང་ཞིག་ར། ད་ཁོ་རང་ཚོ་ཐ་སྙད་སྦྱར་སྟངས་དེ་ཡོད་རེད་དེ། ང་ཚོ་ནང་བཞིན་ཐ་སྙད་རེ་རེ་རེ་ཞིབ་ཚགས་པོ་ད་འདི་སྦྱར་ཐུབ་ཡ་ད་མེད་ཀྱི་རེད་ར། བྱས་ད་ཐེར་འབུམ་ཆེན་པོ་གཅིག་ཡོད་རེད་ཟེར། དགུ་ཚིགས་རེ་རེའི་ནང་ལ་སྐར་མ་ཐེར་འབུམ་ཆེན་པོ་མང་པོ་དེ་ག་ཡོད་པ་བྱས། ཁྱོན་བསྡོམས་འཇིག་རྟེན་ཁམས་སྐོར་ནང་ལ་སྐར་མ་ཁལ་ཆེན་ཁལ་ཆེན་ཁལ་ཆེན་གཅིག་ཡོད་རེད། ད་ཁལ་ཆེན་ལབ་དུས་ཙམ་པ། བཅུ་དེ་འདྲ་21ཡོད་རེད་ད། ཀླད་ཀོར་21དང་སྐར་མ་འཇིག་རྟེན་ཁམས་ན་རེད་བ། བྱས་ཙང་ང་རང་ཚོ་ཁྲག་ཁྲིག་ཐེར་འབུམ་ཁལ་ཆེན་སྟོང་ཁམས་ཆེན་མོ་སྟོང་ཁམས་སྟོང་ཁམས་སྟོང་ཁམས་ཆེན་མོ་རེད་བ། ད་མིང་ཞེ་པོ་བཏགས་ཡ་དང་ང་རང་ཚོ་ད་ཕྱུག་པོ་ཞེ་པོ་རེད་བ། བྱས་ཙང་ཁལ་ཆེན་གཅིག་ཙམ་ཡོད་རེད། བྱས་ཙང་འཇིག་རྟེན་ཁམས་ཀྱི་གྲུབ་ཆ་ལ་བལྟས་པ་ཡིན་ན་ད་ལྟའི་ཆར་འཇིག་རྟེན་ཁམས་ཀྱི་གྲུབ་ཆ་དེ་5་མན་ཙམ་ཞིག་ང་ཚོས་ཀྱི་མཐོང་ཡ་དང་རེག་ཡ་མཐོང་རེག་ང་རང་ཚོ་མཐོང་ཁྱོག་དེར་ད་དེ་ག་ཙམ་མ་གཏོགས་5་ཙམ་མ་གཏོགས་གྲུབ་ཆ་དེ་ང་རང་ཚོ་མཐོང་ཡ་དེ་ག་ཙམ་རེད་ར། རྒྱུན་ལྡན་བེམ་གཟུགས་དང་ནུས་པ་གྲུབ་པའི་ཁྱོག་ར། དེ་འདྲ་ཅིག་རེད། ལྷག་མ་26.8་དེ་ག་ཚང་མ་ང་རང་ཚོ་མི་མངོན་པའི་བེམ་གཟུགས་ང་རང་ཚོ་མ་མཐོང་ཡ་གི་བེམ་གཟུགས་འདི་ཡོད་ས་ར། དེ་འདྲ་རེད། དེ་ནས་68.3་དེ་ག་ཚང་མ་ལ་མི་མངོན་པའི་ནུས་པ་ང་རང་ཚོ་མ་མངོན་གྱི་ནུས་པ་མང་པོ་ཞིག་ཡོད་ས་ར། དེ་ག་ཚང་མ་ད་དེ་འདྲ་ཅིག་ཡོད་ལབ་ནས་གང་ལྟར་སྣང་སྲིད་རིག་པ་དེ་ག་ཡིན་ང་ཁོ་ཚོས་ཀྱི་ཁས་ལེན་གྱི་འདུག་ཨ། ཁོ་ཚོས་འདོད་ཀྱི་ཡོད་རེད་ཟེར་ར། མི་མངོན་པའི་བེམ་གཟུགས་དང་མི་མངོན་པའི་ནུས་པ་རྣམས་ནི་མིང་གིས་བསྙད་པ་ཙམ། ད་མིང་གིས་མིང་ཡིན་དེ་ཅིག་བཏགས་བཞག་རྒྱུ་ཙམ་ལས་མ་གཏོགས་ང་ཚོར་མཐོང་ཡ་ཡོད་མ་རེད་ཟེར་ར། ད་དེ་འདྲ་ཡོད་ལབ་ནས་དེ་ཁས་ལེན་དགོས་རེད། ད་གང་ལྟར་སྣང་སྲིད་རིག་པ་དེ་གིས་བྱས་ཙང་དེ་འདྲ་ཡོད་པའི་ཚོད་དཔག་དེ་འཇིག་རྟེན་ཁམས་ག་ལ་ནི་རྒྱ་སྐྱེད་འགྲོ་ཡ་གི་ཁས་ལེན་གྱི་ཙང་རྒྱ་སྐྱེད་འགྲོ་ཡ་གི་ཚད་ལ་ལྟ་ནས་ང་ཚོ་དེ་འདྲའི་ཚོད་དཔག་ཞིག་བྱེད་དགོས་རེད་ད། ད་ང་རང་ཚོ་འཕྲུལ་ཆས་ཡར་རྒྱས་འགྲོ་གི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 ་ད་མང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 ་ཉིས་ཉིས་རེད་བ། དེ་འདྲ་རེད། ད་དེ་ངས་འདི་ན་ད་ལྟ་གཟིགས་ད་ར་སི་ལའིཌ་ནང་བླུགས་ཤག་ང་རང་ཚོ་གི་གྲངས་གནས་རྩིས་སྟངས་ར། ད་ང་ཚོ་ཕྱི་རྒྱལ་དུ་མི་ལི་ཡན་100 མི་ལི་ཡན་ར། 1000 མི་ལི་ཡན་འདི་ག་མི་ལི་ཡན་རྐྱང་རྐྱང་གི་ཐ་སྙད་དེ་མ་གཏོགས་དེ་ལྷག་འགྲོ་ཡ་མི་འདུག་ཨ། རྒྱ་གར་ནས་ལག་ཀ་རོར་ར། དེ་ནས་100 ཀ་རོར་དེ་འདྲ་མ་གཏོགས་འགྲོ་ཡ་མི་འདུག་ཨ། ད་ང་ཚོ་ཡིན་ན་རེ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 ་ང་རང་ཚོ་ཐ་སྙད་ཡོད་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཐེར་འབུམ་ཐེར་འབུམ་ཆེན་པོ་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་རབ་བཀྲམ་རབ་བཀྲམ་ཆེན་པོ། ད་དེ་ནི་མ་ཅིག་ནི་ཞུ་འགྲོ་ཡ་འདུག་ཨ། ད་དེ་ནི་མ་ཅིག་ནི་གྲངས་མེད་བར་དུ་འགྲོ་ཡ་རེད། ད་གྲངས་མེད་དེ་10་10་10་10་དང་ཀླད་ཀོར་ད་10་ཚེག་གང་ལྟར་གང་ལྟར་རེས་པ་བོ་ལ་ནི་གང་ལ་གྲངས་ཆུང་ལ་ར། 10་དང་གྲངས་ཆུང་10་དང་གྲངས་ཆུང་59། ད་10་དང་གྲངས་ཆུང་59་ལ་མཚོན་པ་ཀླད་ཀོར་སྐོར་59་འདུག་ཟེར་བ་ད་གྲངས་མེད། དེ་འདི་ག་ལ་ད་ད་དུང་འདི་ལ་ལྷག་ད་མུ་བཞག་ཡ་ཡོད་མ་རེད། དངོས་གནས་བྱས་ན་ད་འདི་ང་རང་ཚོ་གི་འདུག་ཟེར་བ་དུ་ཕྱུག་པོ་ང་རང་ཚོ་གི་ཐ་སྙད་འདུག་ཕྱུག་པོ་འདུག་བ། བེད་སྤྱོད་བཏང་ཡ་འདུག་མིང་བཏགས་ཐུབ་ཡ་འདུག་བ། འོ་དེ་འདྲ་ཅིག་རེད་ར། ད་དགྱེས་རྡོར་ཆེན་མོ། དགྱེས་རྡོར་ཆེན་མོ། ང་རང་ཚོ་གི་ད་ཚན་རིག་བརྒྱུད་ནས་དགྱེས་རྡོར་ཆེན་མོ་བྱུང་ལབ་དགོས་ར། དགྱེས་རྡོར་འཇིག་རྟེན་གྲུབ་སྟངས་འདི་དགྱེས་རྡོར་ཆེན་མོ་ནས་བྱུང་རེད་ར། ད་ཁ་སང་ང་ཚོས་ལབ་པ་ནང་བཞིན་དགྱེས་རྡོར་ཆེན་མོ་འདི་ཨ་ནི་དུས་རབས་20་དང་21། 20་གཡས་གཡོན་ནས་ཨ་ནི་སྐུ་ཞབས་ཇོར་ཇི་ལེ་མེ་ཊི་རི་ལབ་ཡ་དང་ར། སྐུ་ཞབས་ཧོ་ལིས་ལབ་ཡ་ཁོང་ཚོའི་བར་རྣམ་གཞག་མ་དང་གྲུབ་མཐའ་མ་འདྲ་མ་འདྲ་གཉིས་ཡོད་པ། ཁ་སང་ངས་སློབ་ཚན་དང་པོ་ནང་བཤད་པ་ནང་བཞིན། ད་སྐུ་ཞབས་ཇོར་ཇི་ལེ་མེ་ཊི་རི་ལབ་ཡ་དེ་གའི་ཚང་མ་གིས་སྔོན་མ་ར་འཇིག་རྟེན་འདི་ཁོ་རང་གིས་ག་རེ་གསུང་གི་ཡོད་ལབ་ན། འཇིག་རྟེན་འདི་ར་དང་པོ་གྲུབ་དུས་ཙམ་པ་དཔེ་མཐུན་པོ་ཞེ་པོ་ཅིག་ཚགས་དམ་པོ་ཞེ་པོ་ཅིག་གང་གནས་གཅིག་སྒང་ཡོད་ཀྱོག་བྱས། འདི་རྐྱེན་གཅིག་གི་དབང་གིས་དཔེ་གས་ནས་ཁྱབ་པ་རེད། དེ་འདྲ་ཅིག་ཁོ་རང་གིས་གསུང་གི་ཡོད་རེད་བ། ཡང་སྐུ་ཞབས་ཧོ་ལི་ལབ་ཡ་ཁོ་རང་གི་ཕྱོགས་གཏོགས་དེ་གའི་ཚང་མས་ག་རེ་གསུང་གི་ཡོད་ལབ་ན། འཇིག་རྟེན་དེ་ལ་གཡོ་བ་ཡོད་མ་རེད། འཇིག་རྟེན་ག་བ་ཡིན་ནའི་ག་བ་ཡིན་ནའི་གཏན་ཚུགས་ཡིན་པ་རེད་བ། ར་སི་ཊེ་ཊིག་ར་གཡོ་ཡ་མེད་པ་ག་རེ་ཡིན་པ་དེ་སྔོན་མ་ནས་ཡིན་པ་ཅིག་དེ་འདྲ་ཅིག་ཁས་ལེན་གྱི་ཡོད་རེད་བ། དེ་འདྲ་ཅིག་ཁས་ལེན་ཕྱིས་སུ་དུས་རབས་21་ལྟ་བ་ནས་ག་ལེ་ག་ལེ་ག་ལེ་ང་ཚོའི་སྣང་སྲིད་ར་གཞི་རྟེན་སྣང་སྲིད་ཕྲ་རླབས་ལབ་ནས་ད་Cosmic Microwave Background ལབ་འདུག་ད་གཞི་རྟེན་སྣང་སྲིད་ཕྲ་རླབས་ལབ་དེ་ཚང་མ་ད་1960་ཡས་མས་ནས་བྱུང་འདུག་ཨ། 1960་ཡས་མས་ནས་ད་དེ་གའི་སྐབས་ཁེལ་སྐྱོ་རེད་ཤག་ད་མང་ཆེ་ར་ང་ཚོ་རྙེད་སྐྱོ་ཚང་མ་སྔོན་མ་ནས་ད་ནམ་རྒྱུན་དང་ར་ང་ཚོ་ཚན་རིག་ལབ་ནང་ལ་མང་ཆེ་འགྲོ། རྐང་བཙུགས་ནས་ད་ག་རང་གཅིག་ག་གནད་དོན་གཅིག་ག་འཚོལ་ན་ད་ག་རང་ང་འཚོལ་ན་ལོ་མང་པོ་འགོར་ཡ་རེད། དེའི་བར་དུ་བར་དུ་ལ་ཡང་མང་པོ་ཞིག་རྙེད་འགྲོ་གི་འདུག་འོ་དེ་འདིར་ད་རྙེད་སྟངས་ལ་གྲུབ་པའི་ཌི་སི་ཀ་བ་རི་ཆགས་ཡ་མང་ཆེ་འགྲོ་ཨེག་སི་ཌེན་ཊལ་རོ། སྐབས་ཁེལ་ནས་རྙེད་སྐྱོ་རྐྱང་རྐྱང་ད་བྱས་ཙང་ཀོ་སི་མིག་ད་དེ་ལ་མང་ཆེ་དེ་ལ་རེད། Cosmic Microwave Background ར། CMB ལབ་འདུག་ ཨ་ནི་R ལབ་ནའི་འགྲིག་ཡོད། ད་CMBR, background radiations། ད་ང་ཚོ་གི་འཇིག་རྟེན་ཁམས་ཀྱི་གྲུབ་ཡ་དེ་Cosmic Microwave Background ར། བོད་སྐད་ང་ཚོ་བོད་པའི་ཐ་སྙད་ལ་ར། གཞི་རྟེན་སྣང་སྲིད་ར། ཕྲ་རླབས། གཞི་རྟེན་སྣང་སྲིད་ཀྱི་ཕྲ་རླབས་ར། ཕྲ་རླབས་ལབ་ན་རླབས་ཕྲ་དེ་microwave ལ་ར། གཞི་རྟེན་སྣང་སྲིད་ཕྲ་རླབས། དེའི་གནད་དོན་དེ་རྙེད་པ་ནས་བྱས་ནི་འཇིག་རྟེན་ཁམས་གས་གཏོར་ཆེན་མོ་ལ་ནི་བྱུང་སྐྱོ་ད་དམངས་ཀྱི་ཁས་ལེན་གནས་སྟངས་ཆགས། ག་ལ་དེ་སྔོན་ནས་དུས་རབས་20་དང་21་འགོ་སྟོད་དེ་བ་ལ་མང་ཆེ་གིས་ད་ཕྱོགས་གཏོགས་གཉིས་སྒང་ལ་འདུག་ཁ་ཤས་ཀྱིས་ཇོར་ཇི་ལེ་མ་ཊི་རི་གི་ངོ་བོ་སྒང་ལ་མང་ཆེ་གིས་འཇིག་རྟེན་ཁམས་འདི་རྒྱ་སྐྱེད་འགྲོ་བ་ལ་ནི་ཁས་ལེན་ནས་གཅིག་བྱས་ར། སྐུ་ཞབས་ཧོ་ལའི་ཁོ་རང་གི་ཕྱོགས་གཏོགས་དེ་མང་ཆེ་གིས་ནི་འཇིག་རྟེན་ཁམས་འདི་ར་གཏན་ཚུགས་གཅིག་སྒང་ལ་ཡིན་པ་རྒྱ་སྐྱེད་མེད་པ་ར། དེ་འདི་སྒང་ལ་གཉིས་ཆ་སྒང་ལ་ཁས་ལེན་ནས་མང་པོ་ར། ག་ལེ་ག་ལེ་རྗེས་སུ་ནི་སྣང་སྲིད་ཕྲ་རླབས་ཀྱི་གཞི་རྟེན་སྣང་སྲིད་ཕྲ་རླབས་དེ་བྱུང་བ་ནས་བྱས་ནི་དེ་ནས་ང་ཚོ་ག་རེ་ཤེས་ཡིན་ལབ་ན་ར་ནི་འཇིག་རྟེན་ཁམས་འདི་གས་གཏོར་ནས་བྱུང་བ་གཞི་ནས་ཤེས་རེད། ད་ག་འདི་སྣང་སྲིད་ཕྲ་རླབས་ལ་ནི་ད་ཡང་འདི་ཁོ་རང་ལ་ངོ་བོ་ཁོ་རང་ལ་སློབ་གཉེར་བྱེད་ཡ་མང་པོ་ཞིག་འདུག་ར། ད་ད་ལྟ་འདི་སྐར་མ་ཁ་ཤས་ཤིག་ནང་ལ་བཤད་ནི་བཤད་ཚར་ཡ་མི་འདུག་སྣང་སྲིད་ཕྲ་རླབས་ལབ་དེ་འདི་རེད་ཤག་ད་ག་འདྲ་འཇིག་རྟེན་ང་ཚོ་གས་གཏོར་ཆེན་པོ་ལབ་དེ་བྱུང་དུས་ཙམ་པ་དེ་འདྲ་ཅིག་རེད་བ། ད་ང་ཚོ་འདི་ཡི་སིང་གུ་ལ་རི་ཊི་ལབ་ནས་ཡང་འདི་རྣམ་གཞག་བཤད་ནས་ལོགས་ཀ་ཞིག་འདུག་བ། ར། འཇིག་རྟེན་ཐོག་མ་དེ་འདི་འདྲ་རེད་བ་ཅིག་གང་ད་འདི་འདྲ་ཆུང་ཆུང་ཕྲ་མོ་ཅིག་གང་ར། ཚང་མ་ནུས་པ་ཚང་མ་འདི་གང་ལ་ད་ང་ཚོ་ནུས་པ་ཤུགས་ད་འདི་མ་ལི་ར། ཤུགས་རིགས་མང་པོ་བཞི་ཅིག་ཡོད་ར། རྒྱ་ཆེ་བཞི་ད་འདི་དང་བཅས་པ་ད་གཡས་གཡོན་གང་ད་མེ་ཊར་དང་ར། དངོས་རྫས་དང་ནུས་པ་དང་ཡོངས་སུ་རྫོགས་པ་དེ་འདྲ་ཅིག་ན་ཚུར་ཐུམ་ནས་པས་དམ་པོ་ཞེ་པོ་ཅིག་གང་ཐུམ་བསྡད་པ་འདི་ར། དེ་འདི་དུམ་བུ་ཅིག་དེ་རྐྱེན་གཅིག་གི་དབང་གིས་ཁོ་འཐོར་རུ་འདུག་བསམ་པ། ད་ཁོ་འདི་རྒྱ་སྐྱེད་ཅིག་འཐོར་བ་འཇིག་རྟེན་ཁམས། དེ་ནས་བང་ལ་ནི་བེང་བིག་བེང་ལ་ནི་བིག་བེང་ལ་ནི་དེ་འདྲའི་གས་འཐོར་བྱུང་དུས་བསམ་པ། ད་དེ་འདི་ལ་དེའི་བར་རུ་ལ་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་ད། ར་དེ་འདྲའི་འཐོར་རུ་འདུག་བསམ་པ། དེའི་བར་རུ་བརྒྱུད་རིམ་མང་པོ་ཞིག་འགྲོ་བསྡད་ཡོད། ད་Cosmic Microwave Background ལ་དེ་ཡ་རེ་ཌི་ཡེ་ཤན་ད་དེ་ག་ལ་ན་གཞི་རྟེན་སྣང་སྲིད་ཀྱི་ཕྲ་རླབས་ར། ཕྲ་རླབས་དེ་ག་རེ་ལབ་ན་དེ་རེ་ཌི་ཡེ་ཤན་ཅིག་ང་ཚོ་རྙེད་སྐྱོ་དུས་1960་ཡས་མས་དེ་བ་ཞིག་ལ་65་ཡས་མས་དེ་བ་ཞིག་ལ་ད་ཨ་རི་གི་ཚན་རིག་པ་གང་ལྟར་ཨེ་སི་ཊྲོ་རེ་ཌི་ཡེ་ཤན་ར། རེ་ཌི་ཡོ་ཨེ་སི་ཊྲོ་ནོ་མར་འདི་ར། ད་གང་ལྟར་རེ་ཌི་ཡོ་དང་དེ་འདྲ་གི་ཨ་ནི་གང་ལྟར་སྣང་སྲིད་རིག་པ་འདི་རེད་དོ། ཁོང་ཚོ་དེ་འདྲ་ག་ལ་ཅིག་བརྟག་དཔྱད་བྱས་ནས་ད་ཁོང་ཚོ་ལ་འདི་སྐབས་ཁྱེར་ནས་རྙེད་རེད་ད། ཡང་འདི་ག་རེ་འདུག་ལབ་ན་ཟེར་བ། Cosmic Microwave ལབ་དེ་ག་རེ་འདུག་ལབ་ན། སྔོན་མ་ང་རང་ཚོ་ལོ་ཐེར་འབུམ་13.7་སྔོན་ལ་ར། བི་ལིན། དེའི་སྔོན་ལ་ང་ཚོ་གས་གཏོར་ཆེན་མོ་ར་ཚགས་དེ་འདྲའི་ངོ་བོ་ཆུང་ཆུང་ཅིག་ནས་དམ་པོ་ཅིག་འཐོར་ལབ་དགོས་ར། དེ་འཐོར་དུས་ཙམ་པ་ད་ལོ་ཕལ་ཆེར་འདི་ག་ཟིན་ཟེར། ད་དེ་ཡིན་ནའི་ཐེར་འབུམ་རྩི་ཤེས་ར། གལ་སྐྱེ་མ་ར། དེ་ད་ག་འདྲ་ཐེར་འབུམ་ངོ་བོ་ན་ཚུད་འགྲོ་འགྲོ། དེའི་ལོ་ཚད་ཅིག་ལ་ག་རེ་བྱུང་འདུག་ལབ་ན་ཟེར་བ། ད་ཁོ་དེ་འདྲའི་འཐོར་དུས་ཙམ་པ་དེ་ན་ལ། དེ་འདྲའི་འཐོར་དུས་ཙམ་པ་ད་དེའི་དུས་ཚོད་ལོ་འདི་འཐོར་ནི་དང་གས་གཏོར་ཆེན་པོ་འཐོར་ནི་ལོ་གཅིག་བཅུ་བརྒྱ་སྟོང་ལོ་སྟོང་ཡོད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ད་འབུམ་གསུམ་ལྷག་འགྲོ་དུས་ད་ཐེར་འབུམ་རྩི་ཤེས་ད་ང་ཚོ་གས་མ་ར་ཉུང་ཉུང་ར་ད་དེ་འཐོར་བའི་གི་ཐ་འཐོར་ནི་དེ་ཡུན་ཙམ་འགྲོ་དུས་ཙམ་པ་ག་ལ་ན་ཟེར་བ་འཇིག་རྟེན་ཁམས་ནང་ལ། འཇིག་རྟེན་ཁམས་ནང་ལ་རྡུལ་ཚང་མ་པར་ཊི་ཀལ་ཚང་མ་དེ་འདྲའི་རང་བཞིན་ངོ་བོ་ཅིག་ད་པར་ཊི་ཀལ་ཚང་མ་གི་ཡོད། འདི་འགྱེད་འཕྲོ་གི་རང་བཞིན་རེ་ཌི་ཡེ་ཊི་བྱེད་དགོས་ད་ག་ད། དེའི་དུས་ཚོད་ཨ་ནི་པྲོ་ཊོན་དང་ཨི་ལེག་ཊྲོན་དེ་གའི་ཟུང་འབྲེལ་བྱས་ནས་ཚུར་མཉམ་དུ་འདུས་ནས་ནིའུ་ཊྲོན་དང་དེ་འདྲའི་གྲུབ་པོ་ད་དེ་དེ་བུ་རུ་གྲུབ་པོ་རེད་ད། བྱས་ཙང་དེ་འདྲའི་གྲུབ་དུས་ཙམ་པ་འདིའི་དུས་ཚོད་ག་ལ་མང་པོ་ཅིག་རེ་ཌི་ཡེ་ཊི་བྱེད་དོ། རེ་ཌི་ཡེ་ཊི་བྱེད་དུས་ཙམ་པ་ཟེར་ད་ང་རང་དུས་སང་དེ་ད་དེ་དུས་སང་དུས་ཚོད་ཡིན་ན་ཡུ་ནི་ཝར་སི་དེ་དུས་སང་དུས་ཚོད་ཡིན་ན་རེད་བ། ད་དེ་རེ་ཌི་ཡེ་ཊི་བྱེད་དུས་ཙམ་པ་རེ་ཌི་ཡེ་ཊི་བྱེད་དུས་ཙམ་པ་ལོ་ཐེར་འབུམ་13་ར་ཐེར་འབུམ་13.7་དེ་ག་བྱུང་ར་བ། ད་1965་ཡས་མས་ཅིག་ལ་ང་རང་ཚོ་འཇིག་རྟེན་ཁམས་ནང་ལ་སྔོན་མ་འདི་ལེབ་ལོ་ཐེར་འབུམ་13.7་ག་ལ་རེ་ཌི་ཡེ་ཊི་བྱེད་སྐྱོ་བྱུང་ར་འགྱེད་འཕྲོ་བྱུང་སྐྱོ་ར་བ། འགྱེད་འཕྲོ་བྱུང་སྐྱོ་བྱུང་ར། ད་འདི་Cosmic Microwave Background ལ་མ་འདི་གཙོ་བོ་ག་རེ་ལབ་ན་Electromagnetic Radiation རེད། ག་ལ་ན་གློག་ཁབ་ལེན་གྱི་འགྱེད་འཕྲོ་ཅིག་རེད་བ། ད་འདི་ག་ལབ་ན་སྔོན་མ་འཇིག་རྟེན་ཁམས་དང་ཤོས་ཆགས་དུས་ཙམ་པ་འདི་གི་སྔོན་མ་རེམ་ནན་ལབ་དོ་ལྷག་མ་ར། ད་དེ་འདི་ག་ལབ་ན་འགྱེད་འཕྲོ་འདི་རྙིང་ཤོས་ཅིག་བརྩི་དགོས་རེད་ད་ར། ད་གྱེས་དེ་ད་སྔོན་མ་འཇིག་རྟེན་ཁམས་གྱེས་ནི་ར་བ་འདི་རྡུལ་སོ་སོ་སོ་གི་འགྱེད་འཕྲོ་འགྲོ་ཡ་དེ་སྔོན་མ་ནས་འགྲོ་ཚར་རེད། ད་ང་རང་ཚོ་དེ་སླེབས་ལ་ལོ་འདི་ག་འགོར་ད། ད་སྐབས་ཁེལ་ནི་ར་བ་སྐབས་ཁེལ་ནི་སྟབས་ཡག་ནི་ར་བ་ར་ད་སྐབས་ཁེལ་ནི་ར་བ་ར། དེའི་དུས་ཚོད་ག་ལ་1965གཡས་གཡོན་དུ་བ་ཅིག་ལ་ཚན་རིག་པ་གཉིས་འདུག་ཨ་རིའི་ཚན་རིག་པ་སྐུ་ཞབས་གཉིས། ཁོ་གཉིས་གཉིས་ཀྱིས། ཨ་རིའི་ཚན་རིག་པ་གཉིས་དེ་སྐུ་ཞབས་ཨར་ནོ་པེན་ཛི་ཡས་ལགས་དང་རོ་བར་ཝིལ་སོན་ལགས་གཉིས་འདུག་ཁོ་རང་གཉིས། ཁོ་གཉིས་ཀྱིས་ད་ནམ་རྒྱུན་ཡང་འདིར་བཞག་ག་རེ་ཟ་American radio astronomer འགྲོ་རེད་ར་བ། Radio astronomer ཁོ་རང་གཉིས་ད་བརྟག་དཔྱད་བྱེད་དུས་ཙམ་པ། ཨེ་འདི་ཅིག་ཧོབ་རྒྱག་ཧོབ་རྒྱག་གི་འོད་ཆེན་པོ་ཞིག་ཁོ་རང་གཉིས་ངོས་འཛིན་བཞག་འདི་རྣམ་རྟོག་སྐད་རྣམ་རྟོག་གོ་འདུག་བ། དེ་འདི་གི་རེ་ཌི་ཡེ་ཤན་སྐད་ཅིག་ད་སྐད་དེ་དང་འོད་དེ་ཡ་མཚན་པོ་ཞེ་པོ་ཅིག་བྱས། ག་ལ་འཇིག་རྟེན་ཁམས་ནང་ལ་སྐར་མ་དང་གཟའ་དང་དེ་འདྲའི་དགུ་ཚིགས་དེ་འདྲའི་སྟོང་ཕྲག་མང་པོ་ཡོད་རེད་དེ། དེའི་འོད་དེ་སྐར་མ་དང་སུ་གཅིག་གི་འོད་དང་གཅིག་པ་མིན་པ་བྱས། ཁོ་ཚོའི་འོད་ནམ་རྒྱུན་ནས་བརྟག་དཔྱད་བྱེད་ཡོད་དུས་ཧ་གོ་གོ་ར། དེ་ཁོ་ཚོའི་འོད་དེ་མིན་པ་བྱས། འོད་གཞན་པ་ཅིག་མཐོང་ད་ཁོ་ཚོས་དེའི་བར་དུ་དེ་སྐབས་ཁེལ་ནས། འོད་གཞན་པ་ཅིག་དང་ཁོ་ར་ལ་སྒྲ་ལོགས་ཀ་ཞིག་སླེབས། དེ་སླེབས་དུས་ཙམ་པ་ཁོ་ཚོས་བརྟག་དཔྱད་བྱེད་དུས་གཞི་ནས་དེ་ཡིན་པ་ཧ་གོ་རེད། ད་cosmic microwave background ར་ཞི་བདེ་སྣང་སྲིད་ཀྱི་ཕྲ་རླབས། སྣང་སྲིད་ཕྲ་རླབས་དེ་སྔོན་མ་ས། འཇིག་རྟེན་འཐོར་ནི་ར་འཐོར་ནི་ལོ་30000གི་རྗེས་ནས་ར་ཨ་ནི་རྡུལ་ཚང་མ་གི་སོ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 ་རེ་ཌི་ཡེ་ཤན་སྟོན་ཡས་ཀྱི་དུས་ཚོད་ཅིག་སླེབས་འདུག་བ། ད་དེ་ནི་མ་Big Bang ཆགས་ནས་ད་གས་གཏོར་ཆེན་མོ་བྱུང་ནི་རྗེས་ནས་ཨ་ནི་ང་ཚོ་གི་དུས་ཚོད་མང་པོ་ཞིག་བསྐལ་པ་མང་པོ་ཞིག་ཨི་པོག་ལ་ནི་ར། དེ་འདྲ་མང་པོ་ཞིག་ད་དེ་དེ་རིང་སློབ་ཚན་ནང་ང་ཚོ་ཚར་ཡ་མ་རེད་ཤག་ར། དེ་རྗེས་མའི་སློབ་ཚན་ནང་ང་ཚོ་བསྐལ་པ་ཁ་མ་འདྲ་10བྱུང་བ་རེད། དེ་གི་ཚང་མ་བསྐལ་པ་རེ་རེ་རེ་ན་བསྐལ་པ་རེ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 ་ནང་ལོགས་ལ་རྡུལ་ར་རྡུལ་ག་རེ་ག་རེ་གྲུབ་ཡོད་མེད་ར། དེའི་དུས་ཚོད་ག་རེ་གྲུབ་ཡོད་མེད་ད་དེ་གི་ཚང་མ་རྗེས་མའི་ལེ་ཚན་ནང་འདྲ་དེ་ཞིབ་ཚགས་འགྲེལ་བཤད་རྒྱག་ཡིན་ར། ད་གཙོ་བོ་ག་རེ་ལབ་ན་ཟེར་ར། Cosmic Microwave Radiation ར། ཞི་བདེ་སྣང་སྲིད་ཀྱི་ཕྲ་རླབས་བརྒྱུད་ནས་ཟེར་ར། ད་དེའི་དུས་ཚོད་ག་ལ་1965ཙམ་མིན་འདིའི་འགྱེད་འཕྲོ་འདི་ར་རེ་ཌི་ཡེ་ཤན་འདི་ཕྱི་ནས་ང་ཚོ་གི་ཤེས་རེད། ཤེས་དུས་ཙམ་པ་ད་རེ་ཌི་ཡེ་ཤན་འདི་ག་ལ་བརྟག་དཔྱད་བྱེད་དུས་ཙམ་པ་ཨ་ལས་ད་དངོས་གནས་འཇིག་རྟེན་ཁམས་ལ་དེ་ཟེར་ར་གས་འཐོར་གྱི་བརྒྱུད་ནས་ཡིན་པ་ར་འཕྲོད་ཐུབ་རེད་ད། ཨ་ནི་ར་འཕྲོད་ཐུབ། ཨ་ནི་1965གཡས་གཡོན་ལ་ཞི་བདེ་སྣང་སྲིད་ཕྲ་རླབས་འདི་ཤེས་པའི་ཤེས་རྟོགས་བྱུང་བའི་ནས་བྱས་ནི། སྤྱི་ཡོངས་འཛམ་བུ་གླིང་ནང་ད་ཁ་སང་སྔོན་མ་ཡིན་ན་སྐུ་ཞབས་ལེ་མ་ཊི་རི་དང་ཧོ་ལི་གཉིས་ཀྱི་འདོད་ཚུལ་གཉིས་ཡོད་ར། ལྟ་སྟངས་གཉིས་ལ་གཉིས་ཆ་ལ་ཁས་ལེན་ནས་ལོགས་ལོགས་ཡོད་ར། ད་མ་སྤྱི་དམངས་ཀྱི་ད་ར་སྤྱི་དམངས་ཁ་གཅིག་གྲགས་འགྲོ་ཅིང་འཇིག་རྟེན་ཁམས་དེ་ཨ་ནི་གས་འཐོར་ནས་བྱུང་ཤག་ལ་ནི། ད་ར་ད་ང་ཚོ་འཇིག་རྟེན་ཁམས་ག་དུས་བརྟག་དཔྱད་བྱས་པ་ནས་གས་འཐོར་གྱི་རྣམ་གཞག་ལ་གཞི་བཅོལ་དགོས། འོ་དེ་འདྲའི་གནས་སྟངས་ད་ག་ནང་ལ་Cosmic Microwave Radiation Background འདི་ཤེས་པ་ནས་བྱས་ནི་ང་ཚོ་ཡུ་ནི་ཝར་སི་འདི་ར་འཇིག་རྟེན་ཁམས་འདི་ཨ་ནི་Big Bang བརྒྱུད་ནས་བྱུང་བ་བྱས། ང་ཚོ་ཡུ་ནི་ཝར་སི་འཇིག་རྟེན་ཁམས་ཁོ་ར་ད་ལྟའི་ཨེགས་པེན་ཌི་བྱེད་དགོས་པ་ད་དུས་ད་ལྟའི་མནར་གྱི་ཡོད་པ། ད་དེ་འདྲའི་ང་ཚོ་ངོས་འཛིན་བྱས་ཀྱི་དེ་འདྲའི་ཅིག་ཁས་ལེན་རྒྱུ་མཚན་འོ་དེ་ཐུག་ཡོད་རེད་ཟེར་ར། བྱས་ཙང་ད་ཁོ་རང་གཉིས་སྐུ་ཞབས་ར་ཨར་ནོ་པེན་ཛི་ཡས་དང་རོ་བར་ཝིལ་སོན་ཁོ་གཉིས་གཉིས་ད་སྐབས་ཁེལ་ནས་ཁོ་རང་གཉིས་རྙེད་སྐྱོར་རེད་དེ། ད་དེའི་བརྒྱུད་ནས་མང་པོ་དེའི་བརྒྱུད་ནས་ང་ཚོ་མང་པོ་ཞེ་པོ་ཅིག་ད་ཤེས་ཐུབ་ར། ར་མང་པོ་ཞེ་པོ་ཅིག་ང་རང་ཚོས་སྔོན་མ་རེད་མ་རེད་ལ་ནི་འདི་ཅིག་ལབ་སྐྱོར་ཚང་མ་ད་བརྟན་པོ་ཅིག་ནི་གསལ་ཁ་ཆགས་ཡོད་དུས་ཙམ་པ་ཁོ་གཉིས་ལ་1976ལ་ཨ་ནི་དངོས་ཁམས་ཚན་རིག་སྒང་ཨ་ནི་ནོ་བེལ་པིས་པ་རའི་ཛི་རག་འདུག་བ། ནོ་བེལ་གཟེངས་རྟགས་ཁོ་གཉིས་ལ་ཐོབ་བྱས། ཐོབ་འདུག་བ། འོ་དེ་བྱས་ད། དེ་རིང་དུས་ཚོད་དེ་འདྲ་ཞིག་དུས་ཚོད་རྫོགས་ཡིན་ཙང་ད། དེ་ནི་མ། Cosmic Micro Background དེ་ནི་མ་འགྲོ་སོང་བ། དེ་བྱས། ད་འོ་དེ་ནི་མ་རྗེས་སུ་ཨ་ནི་ང་ཚོ་གི་གས་གཏོར་བྱུང་ནི། ར་དེ་ནི་མ་བསྐལ་པ་མང་པོ་ཞིག་ཨི་པོག་མང་པོ་ཞིག་མང་པོ་ཞིག་བྱུང་འདུག་བ། ཁ་མ་འདྲ་10ཞིག་ཨ་ནི་བསྐལ་པ་སོ་སོ་ནང་ལོགས་ལ་གས་གཏོར་བྱུང་ནི་སྐར་ཆ་10ཡས་མས་ནི་དེ་འདྲ་དེ་འདྲ་དེ་འདྲ་ད་སྐར་ཆ་སོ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 ་ནང་ག་རེ་ག་རེ་བྱུང་ཡོད་མེད། དེའི་དུས་ཚོད་ག་ལ་རྡུལ་ག་རེ་ག་རེ་འགྲོ་ཡོད་མེད། དེ་གི་ཚང་མ་དེ་རྗེས་མའི་ལེ་ཚན་ནང་འགྲོ་ཡིན་རོ། འོ་དེ་བྱས་གཞན་པ་དེ་རིང་འདི་ནང་ལ་ཚར་ས་མ་རེད། དེ་གི་ཚང་མ་འོ་གས་གཏོར་ཆེན་པོ་བྱུང་ནི་ཨ་ནི་ང་ཚོ་བསྐལ་པ་མང་པོ་བྱུང་རེད། ད་བསྐལ་པ་10ཅིག་གི་ངོ་བོ་ག་སླེབས་ཀྱི་འདུག་བ། ར་དེ་གི་བསྐལ་པ་རེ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 ་ནང་ལོགས་ལ་ང་ཚོ་ད་དུས་ག་རེ་ག་རེ་འགྲོ་ཡོད་མེད་དང་དེའི་དུས་ཚོད་ག་ལ་ད་ང་ཚོ་ཤུགས་ཆེན་པོ་བཞི་ཡོད་ར། ཁ་སང་ལབ་པ་ནང་བཞིན་ཤུགས་ཆེན་པོ་བཞི་གི་ངོ་བོ་གང་དེ་གང་དེ་སླེབས་ཡོད་མེད་དང་དེ་གི་ཚང་མ་ཨ་ནི་དེ་རྗེས་མའི་ལེ་ཚན་ནང་འགྲོ་ཡིན། ད་དེ་རིང་གཙོ་བོ་ང་ཚོ་གི་ཨ་ནི་དེ་རེད། འཇིག་རྟེན་ཁམས་ཀྱི་ཨ་ནི་ང་ཚོ་ཉི་མའི་ཁྱིམ་རྒྱུད་དང་འཇིག་རྟེན་ཁམས་དེ་བྱས་རེད་བ། ཨ་ནི་ཉི་མའི་ཁྱིམ་རྒྱུད་རེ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 ་རྒྱས་པ་དེ་རྗེས་མ་སློབ་ཚན་ཡང་དེ་ནང་མར་བླུག་ཡས་བྱས། འོ་དེ་འདྲ་བྱས་ད་Cosmic Microwave Background བརྒྱུད་ནས་ང་ཚོ་འཇིག་རྟེན་ཁམས་དེ་གས་གཏོར་ཆེན་མོ་ནས་བྱུང་བའི་གི་ནི་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱུང་བ་བྱས་ར། འོ་དེ་འདྲས་བྱས་ནས་དེ་རིང་སློབ་ཚན་རྡོག་རྡོག་དེ་འདྲས་ཅིག་བྱས། འདིའི་རྗེས་མ་དེ་ལ་ང་ཚོ་དགྱེས་རྡོར་ཆེན་མོ་གི་བྱུང་བའི་གི་དཀར་ཆག་ཁ་ཤས་སོ་སོ་ནང་བསྐལ་པ་མ་འདྲ་མ་འདྲ་མ་འདྲ་བྱུང་ཡོད་རེད་བ། དེ་གའི་ཚང་མ་འགྲེལ་བཤད་རྒྱག་ཡ་དང་། དུས་ཚོད་འདང་བས་ན་ང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་རེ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 ་རྒྱས་པ་དེ་འགྲེལ་བཤད་བྱས། དུས་ཚོད་མ་འདང་ན་འདི་རྗེས་མའི་གི་རྗེས་མ་དེ་ལ་ཨ་ནི་ང་ཚོ་མར་འཁྱེར་འགྲོ་ཡ་བྱས། འདི་ན་ང་ཚོ་གི་ད་ལྟ་བིག་བེང་དང་ཨ་ནི་དགྱེས་རྡོར་ཆེན་མོ་བྱས། ཨ་ནི་བྷི་ལེག་ཧོལ་ལབ་ཡ་དེ་བྱས། འདི་རྣམས་དུ་འདི་ཡོད། ད་ང་ཚོ་གི་ཡུ་ནི་ཝར་སི་ནང་ལ་འཇིག་རྟེན་ཁམས་ནང་ཡང་གནད་དོན་གལ་ཆེ་ཆེ་ཁ་ཤས་ཤིག་འདུག་ར། ནེ་བུ་ལ་ལབ་ཡ་འདྲ་བོ་དང་། ཨ་ནི་སུ་པར་ནོ་ཝ་ལབ་ཡ་དེ་ན་ཁྱད་འཕགས། ནོ་ཝ་ཁྱད་འཕགས་ལབ་ན་ཡང་ང་ཚོ་འདི་ཐ་སྙད་འདུག་བ། དེ་འདི་ག་རེ་ལབ་ཡོད་མེད་ར། འོ་དེ་འདི་ཡང་གནད་དོན་གལ་ཆེ་ཆེ་དང་གནད་དོན་ཡང་དེ་ཨིན་ཊེ་རེ་སི་ཊིང་ཚ་བོ་འདུག་ར། དེ་དོ་དབྱིངས་སླེབས་ཐུབ་ཡ་གི་གནད་དོན་མང་པོ་ཞིག་འདུག་དེ་གི་ཚང་མ་ཨ་ནི་ཡང་ག་ལེ་ག་ལེ་མ་ག་ཚོད་འགྲོ་ཐུབ་ཐུབ་ཅིག་འགྲོ་གི་ར། ལགས་སོ། ཨ་ནི་ཐུགས་རྗེ་གནང་། འདི་རྗེས་མའི་ལེ་ཚན་ནང་མཇལ་ཡོང་།